བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་བོད་པའི་གཞོན་སྐྱེས་དང་ཨ་ནི་བོད་ཀྱི་འཐབ་རྩོད་ཟེར་འདིའི་གི་བརྗོད་གཞི་འདིའི་སྐོར་ལ་ཡ་དེ་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་དེ་རིང་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་འདི་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱལ་རི་གཉིས་ཡིན། ད་བསྟན་འཛིན་བརྩོན་འགྲུས་ལགས་ཆ་མཚོན་པ་རེད་ཅེ་ན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་དམིགས་བསལ་གྱི་ད་ཅིག་མ་མཁྱེན་མཁན་ཡོད་མ་རེད་ཅེས་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད། ད་བརྩོན་འགྲུས་ལགས་ཆ་མཚོན་པ་རེད་ཅེ་ན་ཨ་ནི་ཆུང་དུས་ད་ཅིག་སློབ་གྲྭ་སྐབས་སུ་ནས་བྱས་བྱས་ཨ་ནི་ད་ད་ལྟ་བར་དུ་ཨ་ནི་ཅིག་བོད་པའི་གི་འཐབ་རྩོད་ནང་ལ་ཡ་ད་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཅིག་སེམས་ཁུར་བྱེད་མཁན་རེད། ཕྱག་ལས་གནང་མཁན་དེ་འདྲའི་ཅིག་གི་འཐབ་རྩོད་པའི་མི་སྣ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་བརྩོན་འགྲུས་ལགས་ཆ་མཚོན་པ་རེད་ཅེ་ན་ད་སྙན་ངག་པ་རེད། རྩོམ་པ་པོ་རེད། ཨ་ནི་འཐབ་རྩོད་པ་དེ་འདྲ་ཅིག་ཆགས་བསྡད་འདུག་ཨ་ནི་ང་ཚོ་གི་བགྲོ་གླེང་ལས་རིམ་འདི་ནང་བཀའ་མོལ་གནང་མཁན་གཉིས་པ་འདི་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱལ་རེད། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཆ་མཚོན་པ་རེད་ཅེ་ན་ཨ་ནི་ད་ལྟའི་ཆ་ལ་ཨ་ནི་བོད་ཀྱི་93ལས་འགུལ་ཚོགས་པའི་གི་ཨ་ནི་ཚོགས་གཞོན་གྱི་འདུག་སེ་ལས་འགན་འདུག་སེ་གནང་བཞིན་པ་རེད་འདུག་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཆ་མཚོན་པ་རེད་ཅེ་ན་སྤྱིར་བཏང་ནི་ད་ཅིག་ང་རང་ཚོ་ད་ཅིག་བོད་པའི་གི་འཐབ་རྩོད་འདིའི་ནང་ལོགས་ལ་ཡ་ཅིག་ཞུགས་བྱས་ཨ་ནི་ཕྱག་ལས་གནང་མཁན་གྱི་ཨ་ནི་འདུག་སེ་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་2012ལོ་ལ་ཡ་ཨ་ནི་རྡོ་རྗེ་གདན་ནས་བྱས་ཨ་ནི་འདུག་སེ་རྡ་རམ་ས་ལ་བར་དུ་ལ་ཡ་ཨ་ནི་དེ་བས་གོམ་བགྲོད་བྱས་བྱས་ཨ་ནི་འདི་འདྲའི་གི་ལས་འགུལ་ཅིག་འདུག་སེ་བརྩམས་གནང་འདུག་ཨ་ནི་དེ་རིང་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་ད་ཅིག་དམིགས་ཡུལ་འདི་ཚོགས་པ་རེད། སྒྲིག་འཛུགས་རེད། སྒེར་སོ་སོའི་གི་ལངས་ཕྱོགས་མཚོན་ཐབས་བྱས་འདི་འདྲའི་གི་དམིགས་ཡུལ་གང་ཡང་མེད། དེ་རིང་དམིགས་ཡུལ་འདི་ཅིག་གཞོན་སྐྱེས་ཀྱིས་ཨ་ནི་བོད་པའི་འཐབ་རྩོད་ནང་ལོགས་ལ་ཡ་མཉམ་ཞུགས་ག་འདྲས་གནང་གི་ཡོད་མེད་དང་ཨ་ནི་ཅིག་ནུས་པ་ག་ཚོད་ཐོན་གྱི་ཡོད་མེད་དེ་ཚོ་ཐོག་ལ་དེ་རིང་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་དམིགས་ཡུལ་འདི་འདི་ཡིན། ཨ་ནི་དེ་རིང་བཀའ་མོལ་གནང་མཁན་གཉིས་ཀ་ཨ་ནི་ཡ་ཅིག་གཞོན་སྐྱེས་ཨ་ནི་ཅིག་འཐབ་རྩོད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཐོག་མར་རྣམ་པ་གཉིས་ཀ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་འདི་ནས་དྲི་བ་དང་པོ་འདི་ག་རེ་ཡིན་ཞུས་པ་རེད་ཟེར་ན། ད་ཅིག་ང་ཚོ་བོད་པའི་འཐབ་རྩོད་རེད། ད་སྤྱིར་བཏང་ནས་ཅིག་འཐབ་རྩོད་ཟེར་དུས་འདིའི་ནང་ལོགས་ལ་ཡ་ཅིག་གཞོན་སྐྱེས་ཀྱི་མཉམ་ཞུགས་གནང་ཡ་ཟེར་ཡ་འདི་གལ་ཆེ་ཆུང་ག་འདྲ་ཅིག་ལ་ཡ་ངོས་འཛིན་ཞུ་དགོས། བསྟན་འཛིན་ལགས་གསུངས་གནང་དང་པོ་འདི་ལ། རེད། ད་འཐབ་རྩོད་ག་འདྲ་ཅིག་ཡིན་པ་ཡིན་ནའི་འདིའི་ནང་ལ་ཡ་གཞོན་སྐྱེས་ཀྱི་མཉམ་ཞུགས་མ་བྱུང་བ་ཡིན་ན། ད་འཐབ་རྩོད་དེ་ལོ་རྒྱུས་ཆགས་འགྲོ་གི་རེད། འཐབ་རྩོད་དེ་རྫོགས་ཀྱི་རེད་ད། འཐབ་རྩོད་གཞན་དང་མ་འདྲ་བའི་བོད་པའི་འཐབ་རྩོད་ལ་ཡ་ཐུན་མོང་མ་ཡིན་པ་ཅིག་ག་རེ་འདུག་ཟེར་ན། ལོ་གཞོན་པ། བསམ་བློ་ཐོག་ནས་གཞོན་པ་ཡིན་ནའི་རེད། ལོ་ན་ཐོག་ནས་གཞོན་པ་ཡིན་ནའི་རེད། བོད་པའི་འཐབ་རྩོད་ནང་ལོགས་ལ་ཡ་དོན་དག་སྙིང་པོ་ཅིག་རྙེད་བྱས། འཐབ་རྩོད་ནང་ལོགས་ཞུགས་ཐུབ་ཡས་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་འཐབ་རྩོད་གཞན་དང་རྩ་བ་ཉིད་ནས་མ་འདྲ་ཅིག་ང་ཚོ་ཆུང་དུས་ནས་སློབ་གྲྭའི་ནང་སློབ་སྦྱོང་བྱས། སློབ་གྲྭའི་ནང་འཚར་ལོངས་བྱས་པའི་སྐབས་ལ་ཡ། ང་ཚོ་ལ་བོད་ཀྱི་བདེན་པའི་ལོ་རྒྱུས་འགྲེལ་བཤད་བརྒྱབ། འདི་ཤེས། ཨ་ནི་དངོས་ཡོད་གནས་སྟངས་མང་པོ་ཅིག་ང་ཚོ་ཆུང་དུས་ནས་ཤེས་པ་སོང་ཙང་ཆུང་དུས་རང་ནས་ང་ཆེན་པོ་ཆགས་པའི་སྐབས་ལ་ཡ་འཐབ་རྩོད་འདི་ནང་མཉམ་ཞུགས་བྱེད་ཀྱི་ཡིན་བསམ་ཡས་ཀྱི་སེམས་ཤུགས་ཅིག་ད་ཆུང་དུས་ནས་སླེབས་ཡོང་གི་འདུག་འདི་མ་སོང་ཙང་སློབ་སྦྱོང་བྱེད་ཀྱི་ཡིན་ནའི་རེད། མ་འོངས་པ་ཅིག་ལས་ཀ་བྱེད་ཀྱི་ཡིན་ནའི་རེད། འཐབ་རྩོད་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ཆགས་འོང་འདུག་བྱས་ཙང་འཐབ་རྩོད་འདི་ནང་སླེབས་ཡོད་རེད། ཡིན་པ་ཡིན་ནའི་གཟབ་གཟབ་ཅིག་ག་རེ་བྱེད་དགོས་ཟེར་ན། འཐབ་རྩོད་ནང་ཞུགས་ཡོང་དུས་འཐབ་རྩོད་ཀྱི་དོན་དག་འདི་ངའི་པ་ཕ་ཨ་མས་ཀྱིས་བྱས་ལབ་ཀྱི་འདུག་ལབ་བྱས་འདི་མིན་པ། ཡང་ན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་རེད་འདི་གཅིག་པུ་མིན་པ། འཐབ་རྩོད་ནང་ལོགས་སོ་སོ་རང་ངོས་ནས་འཐབ་རྩོད་ཀྱི་ནུས་པ་འདི། རྒྱལ་རབས་ལོ་རྒྱུས་འདི། ཨ་ནི་ཅིག་སོ་སོའི་ངོས་ནས་ངེས་པ་རྙེད་བྱས་འཐབ་རྩོད་ནང་ཞུགས་ཐུབ་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་དགའ་བོ། དགའ་སྣང་གི་ཐོག་ནས་ཞུགས་ཐུབ་ཡས་འདི་སོང་ཙང་ནུས་པ་ཡོང་ཐུབ་ཀྱི་འདུག་བ། འདི་ཚོ་འདི་འདྲའི་གི་ནུས་པ་ཅིག་ངེས་པ་རྙེད་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། དྲི་བ་རང་འཇགས་ཡིན། ད་ཅིག་བོད་པའི་གི་འཐབ་རྩོད་འདི་ནང་ལོགས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་གནང་ཡས་འདི་གལ་ཆེ་ཆུང་ག་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ངའི་བསམ་པ་འདི་ཡིན། ག་རེ་ཟེར། ང་ཚོ་བོད་མི་ཚང་མ་ལོག་ལ་འགན་འཁྲི་རེ་རེ་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་ད་ལྟ་ང་ཚོས་ད་ལྟ་མི་རབས་འདི་གཅིག་པུ་མ་རེད། མི་རབས་སྔོན་མའི་གི་སྐུ་ལས་བསྐྱོན་པ་བྱས། དེ་ནང་བཞིན་ང་ཚོས་བྱས། དེ་ནང་བཞིན་མཇུག་མ་མི་རབས་གསར་པ་བྱས། ཁོ་རང་ཚོ་མིག་དཔེ་སྟོན་ཡ་བྱས། བྱས་ཙང་ང་ཚོའི་མི་རབས་ཀྱི་ང་ཚོའི་ག་རེ་ཟེར། བོད་མི་རིགས་ཀྱི་འཐབ་རྩོད་དེ་ངས་དམིགས་བསལ་ང་ཚོ་གཞོན་སྐྱེས་ཚོ་ལ་འགན་འཁྲི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ངའི་བསམ་པ། ཨ་ནི་ངའི་བསམ་པ་འདི་ཡིན། ང་ཚོའི་གི་དགུང་ལོ་བགྲེས་པ་ཁོ་རང་ཚོས་ཀྱི་སྐུ་ལས་ག་ཚོད་སྐྱོན་གྱི་འདུག་དེ་ནས་ང་ཚོ་མིག་དཔེ་ལྟ་ཡ་ཞིག་ཡོད་རེད་བ། ཁོང་ཚོས་འདི་ག་སྐུ་ལས་བསྐྱོན་ཤག་སློབ་སྦྱོང་ཡོད་ནའི་མེད་པ་ཡིན་ནའི་རེད། སྐུ་ལས་འདི་ག་སྐྱོན་འདུག་དེ་ནང་བཞིན་ང་ཡི་ད་སློབ་སྦྱོང་ཅིག་ཡོད་དུས་དེ་ལྷག་འབད་བརྩོན་བྱེད་དགོས་འདུག་བསམ་བྱས། སྒེར་ནས་ད་དོ་བདག་ངོས་ནས་གལ་ཏེ་འགན་འཁྲི་འཁྱེར་བ་ཡིན་ན། འདི་ངས་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་རེད་བ། བརྩོན་འགྲུས་ལགས་གསུངས་ནང་བཞིན་རེད། ད་ཕ་མ་ཡིན་ནའི་རེད། གང་གི་ཅིག་གི་བྱེད་ལབ་ཡ་ཅིག་མེད་པ་བྱས། གཞོན་སྐྱེས་སོ་སོའི་གི་ཐག་གཅོད་བྱས་བྱས། ངའི་འགན་ཅིག་ཡིན་བསམ་བྱས་འཛུལ་ཡ་གལ་ཆེན་པོ་ཞིག་ཆགས་ཀྱི་རེད། ཡིན་པ་ནས་ད་ཕ་མ་ཡིན་ནའི་རེད། ད་སྐྱབས་མགོན་རིན་པོ་ཆེ་ཡིན་ནའི་རེད། ཁོ་རང་ཚོ་ལ་མིག་དཔེ་ལྟ་ ལྟ་ས་འདྲ་བོ་ཅིག་ཨིན་སི་པ་ཡར་ཆགས་ས་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་བྱས་བྱས་མིག་བལྟས་པ་ཡིན་ན་ཡང་འདི་དངོས་གནས་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་ང་འདྲ་བོ་ཞིག་ཡིན་པ་ཡིན་ནའི་པཱ་ལགས་དམ་པ་ཡིན་ནའི་ཁོ་རང་ང་ལ་ད་འཐབ་རྩོད་ནང་འཛུལ་དགོས་རྒྱུ་མཚན་གཅིག་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་གལ་ཏེ་དེ་འདྲའི་གི་རྐྱེན་པས་ཕ་མའི་གི་དེ་འདྲའི་བརྒྱུད་བྱས་སེམས་ཤུགས་སྤར་ཐུབ་ཀྱི་ཡོད་པ་ཡིན་ན་འགྲིག་གི་འདུག་བསམ་གྱི་འདུག་རེད་བ། བྱས་ཙང་གང་ལྟར་སྔོན་མའི་སྐུ་ལས་བསྐྱོན་པ་དེ་སོ་སོའི་གི་འགན་འཁྱེར་བྱས། འདི་ནང་བཞིན་མཇུག་མ་མ་འོངས་པ་ང་ཚོའི་འཐབ་རྩོད་ད་ང་ཚོའི་སྐབས་སུ་འཐབ་རྩོད་དེ་ད་ང་ཚོ་བོད་ལ་ལོག་རྒྱུ་བྱུང་བ་ཡིན་ན་ཡག་ཐག་ཆོད་རེད། དེ་འདྲ་མེད་པ་ཡིན་ན་ད་མ་འོངས་པ་ཁོ་རང་ཚོ་འགན་འཁྱེར་དགོས་རེད་བ། ཁོ་རང་ཚོ་ལ་ཡ་རེད་རེད། ངའི་ཨ་མ་ལགས་པཱ་ལགས་ཁོ་རང་ཚོ་སྐབས་སུ་སྐུ་ལས་བསྐྱོན་བཞག་ཟེར་མེད། དེ་འདྲས་ཅིག་ང་ཚོའི་གི་ཅིག་ཤུལ་འགྲོ་བཞག་ཐུབ་པ་ཡིན་ན་ཨ་ནི་ང་ཚོའི་གི་ལས་འགན་དེ་འགྲུབ་པ་རེད་བསམ་གྱི་འདུག་ལགས་སོ། ད་རྣམ་རྒྱལ་སྒྲོལ་དཀར་ལགས། ད་རྣམ་པ་གཉིས་ཀ་གིས་ད་ཅིག་གཞོན་སྐྱེས་ཅིག་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་སོང་བ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་བལྟས་པ་འདྲ་བྱས་ན་ད་ལྟའི་ཆ་ལ་ད་ཅིག་བོད་པའི་གཞོན་སྐྱེས་ཚོས་ཀྱིས་བོད་པའི་གི་ཆབ་སྲིད་རེད། ད་ཆབ་སྲིད་ཟེར་དུས་ཅིག་བོད་པའི་ཆབ་སྲིད་གཅིག་པོ་མིན་པ་བྱས་རྒྱ་ནག་རེད། རྒྱལ་སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གོ་རྟོགས་ཀྱི་རྣམ་པ་དེ་ག་འདྲ་ཞིག་གཟིགས་ཀྱི་འདུག་ཨ་ནི་ང་རང་ཚོ་འཐབ་རྩོད་ནང་ལ་ཨ་ནི་ཅིག་བོད་པའི་གཞོན་སྐྱེས་ཚོས་ཀྱི་མཉམ་ཞུགས་དེ་ག་འདྲ་ཞིག་གནང་གི་ཡོད་པ་གཟིགས་ཀྱི་འདུག་རྣམ་རྒྱལ་ལགས་གསུང་རོགས་གནང་། ངའི་བསམ་པར་ང་ཚོའི་གཞོན་སྐྱེས་ཐོག་ནས་དེང་སང་གི་གཞོན་སྐྱེས་ཀྱི་མི་ཞིག་བལྟས་པ་ཡིན་ན་དངོས་གནས་སེམས་ཤུགས་ཡོད་པ་འདྲ་ཞིག་མཐོང་གི་འདུག་རེད་བ། ད་ང་ཚོའི་མི་རབས་ཞུ་བ་ནས་ཅིག་སོ་སོའི་དཔག་ཚོད་ཀྱི་འགན་ཅིག་འཁྱེར་གྱི་འདུག་བསམ་གྱི་འདུག་རེད་བ། ངས་འདི་འཇོན་པ་བསམ་ན་ངས་འདི་བྱས་བྱས་འདི་ལས་མ་ཡོང་བ་ཡིན་ན་ད་ཉུང་མཐའ་ལ་མ་ཚོགས་པ་ཅིག་ཡིན་ནའི་དོ་བདག་ཅིག་ཡིན་ནའི་ལས་འགུལ་ཞིག་སྤེལ་བ་ཡིན་ན་འདིའི་ནང་ལ་འཛུལ་ཞུགས་བྱེད་དགོས་བསམ་ཡ་ཅིག་ཡོད་རེད་བ། དམིགས་བསལ་ངས་ད་ང་རང་དོ་སྣང་འདྲ་བོ་བྱས་ཡོད་པ་ན་2008་རྗེས་ལ་ཡ་ད་དུང་དམིགས་བསལ་ང་ཚོ་སྐུ་ལུས་མེར་སྲེག་དེ་འགོ་བཙུགས་ཚར་བའི་རྗེས་ལ་ངས་དངོས་གནས་དོ་སྣང་ཤུགས་ཆེན་པོ་ཞིག་བྱུང་། དེ་འདྲའི་ཡང་འགྱུར་བ་དེ་མཐོང་དུས་ད་ཡར་རྒྱས་ཤིག་རེད་བ། དེ་ཚོ་མཐོང་དུས་ཡང་དངོས་གནས་འགྲིག་ཤག་བསམ་ཡས་ཀྱི་ཚོར་བ་སླེབས་དགོས་བྱུང་སོང་བ། བྱས་ཙང་དེ་ཡང་ད་ངའི་བསམ་པ་མུ་མཐུད་ནས་འགྲོ་དགོས་པ་ཞིག་གལ་ཆེན་པོ་རེད་བསམ་གྱི་འདུག་ད་བྱུང་བ་ཡིན་ན་བས་ད་དུང་ལས་འགུལ་ཤུགས་ཆེ་སྤེལ་ཡ། འགན་འཁྲི་ཤུགས་ཆེ་འཁྱེར་ཡ་ཡག་ཤོས་རེད་བ། དེ་མ་བྱུང་བ་ཡིན་ན་ད་མུ་མཐུད་བྱས་ད་ལྟ་སེམས་ཤུགས་ཤིག་འདུག་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཧོབ་ཏེ་ག་ལ་ཞེ་པོ་ངར་ལས་ཡང་ཧོབ་ཏེ་མི་ཤི་འགྲོ་ཡ་ཞིག་འདུག་བ། དེ་མེད་པ་བྱས་མུ་མཐུད་བྱས་རེད་བ། ཉིན་ལྟར་རེ་བཞིན་སོ་སོའི་ངོས་ནས་འགན་འཁྱེར། ང་བོད་མི་ཞིག་ཆ་བཞག་ན་ག་རེ་ཆགས་ཀྱི་ཡོད་བསམ་ཡས་ཏོག་ཙམ་བསམ་བློ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བརྩོན་འགྲུས་ལགས་འདིའི་ཐོག་ལ་ག་རེ་ རེད། སྤྱིར་བཏང་བོད་པའི་འཐབ་རྩོད་ནང་ལ་ཡ་བོད་པའི་གཞོན་སྐྱེས་ཀྱི་མཉམ་ཞུགས་བྱེད་ཡ་དེ་ཤུགས་ཆེན་པོ་རེད། ཡིན་པ་ནི་ང་ཚོ་ངས་འདི་ནང་ལ་ཡ་མ་འདང་པ། ད་དུང་མ་འཐུས་པ། ད་དུང་ཡར་རྒྱས་གཏང་དགོས་ཡ་མང་པོ་ཅིག་མཐོང་བསྡད་འདུག་བ། གལ་ཆེ་ཤོས་གཅིག་ག་རེ་འདུག་ཟེར་ན། བོད་པའི་འཐབ་རྩོད་འདི་ཁྱབ་ཆེན་པོ་ཅིག་བལྟས་བྱས་རེད་བ། ཨ་ནི་ལྷག་པར་དུ་བོད་པའི་འཐབ་རྩོད་འདི་ད་ལྟའི་ད་འཛམ་གླིང་གོ་ལ་གཅིག་གྱུར་ཡོང་ཡས་ཀྱི་དུས་ཚོད་འདི་འདྲས་ཅིག་ནང་ལ་ཡ། འཐབ་རྩོད་འདི་འདྲས་ཅིག་ནང་སླེབས་བསྡད་ཡོང་སོང་ཙང་། སྔོན་མ་ཡིན་ན་རྒྱལ་ཁབ་གཉིས་དམག་བརྒྱབ་པ་ཡིན་ན་རྒྱལ་ཁབ་གཉིས་སུ་ཐོབ་ཀྱི་ཡོད་ནའི་ཤོར་གྱི་ཡོད་ནའི་འདིའི་གི་ལོ་རྒྱུས་རེད་མ་གཏོགས་ཅིག་གི་ཐག་རིང་གི་རྒྱལ་ཁབ་འདི་ཚོ་ལ་ཡ་འབྲེལ་བ་ག་རེ་ཡོད་མ་རེད། ཧ་ཡང་གོ་གི་མ་རེད་བ། ད་ད་ལྟ་བོད་པའི་འཐབ་རྩོད་འདི་འཛམ་གླིང་ཁྱོན་ཡོངས་ཀྱིས་རྒྱ་ནག་མཉམ་དུ་ཚོང་རྒྱག་གི་ཡོད་པ་དང་ཐད་ཀར་འབྲེལ་བ་ཡོད་དེ་ངེས་རེད། འཛམ་གླིང་ཁྱོན་ཡོངས་ཀྱིས་རྒྱ་ནག་མཉམ་ཚོང་རྒྱག་གི་ཡོད་པ་སོང་ཙང་བོད་པའི་འཐབ་རྩོད་འདི་རྒྱ་ནག་ནས་ཨ་ནི་རང་དབང་འཐབ་རྩོད་བྱས་པ་གཅིག་པུ་མ་ཡིན་པ། རྒྱལ་ཁབ་མང་པོ་ཅིག་གིས་རྒྱ་མི་མཉམ་ཚོང་བརྒྱབ་པའི་རྐྱེན་གྱིས་ང་ཚོའི་སྒང་ལ་ཡང་གནོན་ཤུགས་ཤུགས་ཆེ་རུ་འགྲོ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལོ་གཞོན་པས་ད་གནས་སྐབས་ཀྱི་ཚོར་སྣང་དང་གནས་སྐབས་ཀྱི་ངོ་རྒོལ་སྐད་འབོད་འདི་གཅིག་པུ་བཞག་པ་མ་ཡིན་པ། ཁྱོན་ཡོངས་ཀྱི་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་བལྟས་བྱས་ད་སློབ་སྦྱོང་གི་ནུས་པ་རང་གི་ཐོག་ནས་ཁ་ཚ་དགོས་གཏུགས་བྱེད་དགོས་ཡ་ག་རེ་འདུག་ཕུགས་རྒྱང་རིང་པོ་གི་འཆར་གཞི་གི་ཐོག་ནས་རྒྱལ་ཁབ་གཞན་དང་མཐུན་བྱས་ཁོང་ཚོ་ལ་ཡ་ཁེ་ཕན་དང་ཁོང་ཚོ་མཉམ་དུ་འབྲེལ་བ་གི་ཐོག་ནས་བོད་པའི་འཐབ་རྩོད་ལ་ཡ་ཕན་ཐོགས་ག་རེ་ལེན་ཡ་འདུག་གནས་སྐབས་ག་རེ་ལེན་ཡ་འདུག་མ་འོངས་ཕུགས་བསམ་ལ་ཡ་འཆར་གཞི་ག་རེ་གི་ཐོག་ནས་བོད་པའི་འཐབ་རྩོད་འདི་ཁོང་ཚོ་ལ་ཁེ་ཕན་ཡོང་ཐུབ་པའི་གི་ཐོག་ནས་ང་ཚོ་འབྲེལ་བ་ག་རེ་བཟོ་ཡ་འདུག་ཁ་ཚ་དགོས་གཏུགས་ཀྱི་ང་ཚོ་བོད་པའི་འཐབ་རྩོད་འདི་དྲག་པོའི་འཐབ་རྩོད་ཅིག་མ་རེད། གྲི་མེ་མདའ་འཁྱེར་བྱས་དམག་རྒྱག་ཡ་འདི་འདྲའི་མ་རེད། ང་ཚོ་རྒྱ་མི་བསད་ཀྱི་ཡིན་ཟེར་བྱས་འཐབ་རྩོད་བྱེད་མཁན་འདི་འདྲའི་མ་རེད། ང་ཚོའི་འཐབ་རྩོད་འདི་འཛམ་གླིང་ཁྱོན་ཡོངས་ཀྱི་འཐབ་རྩོད་འདི་འདྲའི་ནང་ལོགས་ལ་ཡ་ལྷུང་བྱས་ལྷག་པར་དུ་དཔལ་འབྱོར་གྱི་ང་ཚོ་གྱོང་གུན་ཆེན་པོ་རག་བསྡད་མཁན། བྱས་ཙང་འདི་ལ་ཡ་གདོང་ལེན་བྱེད་ཡ་ལ་ང་ཚོ་ཞི་བའི་གི་ཐོག་ནས་བསམ་བློ་གཅིག་དང་ཇུས་ཡོད་བསྡད་མཁན་གཅིག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ། ཨ་ནི་ཁ་ཚ་དགོས་གཏུགས་ཀྱི་སོ་སོ་ག་པར་སློབ་སྦྱོང་ག་པར་བྱེད་ཀྱི་ཡོད། ལས་ཀ་ག་པར་བྱེད་ཀྱི་ཡོད། འདིའི་ནང་ལོགས་ཀྱི་ནང་ལ་ཡོད་པའི་ཨ་ནི་ཕྱིའི་རྒྱལ་ཁབ་ལྷག་པར་དུ་རྒྱ་གར་མཉམ་དུ་འབྲེལ་བ་ཉར་བྱས་བོད་པའི་གནས་ཚུལ་གཏིང་ཟབ་པོ་བྱས་བྱས་འགྲེལ་བཤད་རྒྱབ་ཐུབ་པས། ཁོ་རང་ཚོའི་ཁེ་ཕན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པས། འདི་ཚོའི་གི་ནུས་པ་ཡར་རྒྱས་བཏང་བྱས། འཐབ་རྩོད་ལབ་པའི་སྐབས་ལ་ཡ་གཅིག་གི་དངོས་ཡོད་ཀྱི་གནས་སྟངས་འདི་འགྲེལ་བཤད་རྒྱབ་ཐུབ་པ་གཅིག་པུ་མ་ཡིན་པ། གཞན་པའི་གི་ཁེ་ཕན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་པའི་ནུས་པ་འདི་འདྲའི་གི་བསམ་བློ་ཆེ་བཞེས་བཏང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་སོ། ད་རྣམ་པ་གཉིས་ཀ་ད་འཐབ་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ ད་དུས་རྒྱུན་དུ་ནས་ད་ཅིག་བོད་ནང་ལ་ཅིག་གི་ད་ཆབ་སྲིད་འགྱུར་ལྡོག་རེད། ད་ཉིན་རེ་ཉིན་རེ་གི་ད་བོད་ནང་ལ་ཡ་ད་ཅིག་གཞིས་ལུས་སྤུན་ཟླ་ཚོས་ཀྱི་ཅིག་ལས་འགུལ་སྤེལ་ག་རེ་ག་རེ་ཡོད་འདི་ཚོ་ཚང་མ་ཅིག་དུས་རྒྱུན་དུ་ཅིག་དོ་སྣང་གནང་བསྡད་ཀྱི་ཡོད་རེད། ད་འདི་འདྲ་ཅིག་བལྟས་པ་རེད་ཅེ་ན་ཅིག་བོད་ནང་ལ་ཅིག་གཞོན་སྐྱེས་ཚོས་ཀྱི་ཅིག་གི་ཆབ་སྲིད་ཀྱི་ཐོག་ལ་ཡ་ད་ཅིག་དོ་ཁུར་རེད། ཨ་ནི་འཐབ་རྩོད་འདི་ཐོག་ལ་ཡ་ཅིག་འགན་ཁུར་གྱི་རྣམ་པ་འདི་ག་འདྲ་ཞིག་གཟིགས་ཀྱི་འདུག་བཙུན་ལགས་གསུངས་ན། སྔོན་མ་རྡ་རམ་ས་ལ་ལ་ཡ་1999 2000དུས་ཚོད་འདི་འདྲའི་ཅིག་ལ་ཡ་བོད་ནས་གཞོན་སྐྱེས་འགའ་ཤས་ཅིག་ངས་ཐུག་མྱོང་། ཁོ་ཚོ་ག་འདྲས་འདུག་ཟེར་ན། བོད་ནང་ལ་ཡ་ཨ་ནི་རྒྱ་མིས་བོད་བཙན་གནོན་བྱས་བྱས་བོད་པ་ལ་ཡ་གཉའ་གནོན་ཤུགས་ཤུགས་བྱས་པ་དང་བོད་པ་ལ་ཐུབ་ཚོད་བཏང་པའི་གི་གནས་ཚུལ་ཡག་པོ་ཞེ་དྲག་རྫ་མ་ཚོད་ངས་གཞོན་སྐྱེས་འདི་འདྲས་ཐུག་མྱོང་། འདི་སྐབས་ལ། ཁོང་ཚོ་རྒྱ་གར་ལ་ཡོང་ཡས་གཙོ་བོ་འདི་ག་རེ་ལབ་ཟེར་ན། ང་ཚོ་དེ་དབྱིན་ཇི་སློབ་སྦྱོང་བྱེད་ག་ཡོང་ཡིན་ཟེར་ལབ་ཀྱི་འདུག་2008ནས་ཨ་ནི་བོད་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་གི་མི་མང་སྒེར་ལངས་བྱུང་བ་ནས་བྱས་ནས་ད་ད་ལྟ་དུ་ཅིག་འབྲེལ་བ་ཉར་ཡོང་དུས། ད་བོད་ནང་ལ་གནས་ཚུལ་གསལ་པོ་ཞེ་པོ་ཅིག་ག་རེ་གོ་འདུག་ཟེར་ན། ད་ད་ལྟ་བོད་ནང་ལོགས་ལ་ཡ་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཨ་ནི་རྒྱ་མིས་བོད་བཙན་གནོན་བྱས་པ་ཚང་མས་ཀྱིས་གསལ་པོ་ཤེས་བྱས། ཨ་ནི་བོད་པའི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དམ་པོ་ཟིན་བྱས་འདིའི་དོན་དག་ལ་ཡ་ལས་ཀ་བྱེད་ཀྱི་ཡིན་ཟེར་བྱས་གོ་རྟོགས་ཤུགས་ཆེན་པོ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བྱས་འདི་གོ་འདུག་འདི་ཡིན་པ་སོང་ཙང་ད་ལྷག་དཀར་གྱི་ལས་འགུལ་ཡིན་ནའི་རེད། ད་ལྟ་མི་རབས་གསར་པ་ཟེར་གྱི་ལས་འགུལ་གནང་བ་ནི་མང་པོ་སྤེལ་གྱི་ཡོད་རེད། བྱས་ཙང་འདི་ཚོ་བལྟས་ཡོང་དུས་དངོས་གནས་བོད་ནང་ལོགས་ཀྱི་ལོ་གཞོན་པའི་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་པ་དེ་ཞེ་པོ་ཅིག་ཡག་པོ་མཐོང་བསྡད་ཀྱི་འདུག་ལྷག་པར་དུ་ལྷག་དཀར་གྱི་ལས་འགུལ་ཆ་བཞག་པ་ཡིན་ན། འདི་ནང་ལོགས་ལ་འགན་འཁུར་བྱེད་མཁན་མང་ཆེ་ཅིག་ལོ་གཞོན་པ་རེད་འདུག་ག་ཨ་ནི་མི་རབས་གསར་པ་ཟེར་བའི་གི་དཔེར་ན་སྙན་ངག་རེད་བ། མི་རབས་གསར་པའི་གི་བསམ་བློ་བཏང་སྟངས་འདི་ཚོ་ཁྱབ་བསྒྲགས་འགྲོ་སྟངས་ཅིག་བལྟས་པ་ཡིན་ན། ཅིག་ཁོང་ཚོ་ལ་ཡ་ད་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་ད་གྷན་དྷི་གི་ལྟ་བ་དང་ལས་ཀ་བྱེད་སྟངས་རེད། ཨ་ནི་བྱས་ན་ནུབ་ཕྱོགས་ཀྱི་ད་ལྟ་ཨ་མི་རི་ཀའི་ནང་ཡོད་པའི་ཨ་ནི་ཞི་བའི་འཐབ་རྩོད་དང་དམིགས་བསལ་སློབ་སྦྱོང་བྱེད་བྱས་སློབ་སྟོན་བྱེད་མཁན་ཨ་ནི་མཁས་དབང་ཇིན་ཤཱབ། ཁོང་ཚོའི་གི་སློབ་སྟོན་ད་ང་ཚོ་མང་པོ་ཅིག་གོ་གི་ཡོད་རེད། འཐབ་རྩོད་མང་པོ་ཅིག་ལོ་རྒྱུས་ཤེས་བྱས་ང་ཚོ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་དེ་འདྲའི་གི་སློབ་སྦྱོང་གང་ཡང་མེད་པ་ཡིན་ནའི། དངོས་ཡོད་གནས་སྟངས་ལ་ཡ་དཔག་པའི་ལན་འདེབས་བྱེད་ཡ། གདོང་ལེན་བྱེད་ཡ། ལྷག་པར་དུ་རིག་གཞུང་དང་སྒྱུ་རྩལ་གྱི་ཐོག་ནས་ཨ་ནི་གདོང་ལེན་བྱེད་སྟངས་ཀྱི་ལམ་གསར་གཏོད། དོན་དག་འཁྱོལ་པོ། ནུས་པ་ལྡན་པ། ཨ་ནི་དེ་འདྲའི་ཡོད་པ་ཡིན་ནའི་ད་དུང་རྒྱ་མིའི་དྲག་པོའི་དམག་གིས་ཡང་ཁོང་ཚོ་སྒང་ལ་ཡ་དམ་དྲག་བྱེད་ཡས་དེ་ཁག་པོ་ཡོད་འདི་ངས། འདི་འདྲའི་གི་འཆར་གཞི་ད་ནུས་པ་ཞེ་པོ་ཡོད་འདི་ངས་འདི་འདྲའི་མང་པོ་ཡོང་འདུག་དེ་བལྟས་ཡོང་དུས་དངོས་གནས་ཅིག་བོད་ནང་ལོགས་ལོ་གཞོན་པའི་གི་འགན་འཁུར་དཔེ་ཡག་པོ་ཡོང་གི་འདུག་བསམ་བསམ་འདི་འདྲའི་ཡོང་བསྡད་འདུག་བྱས་ཙང་ང་ཚོ་བཙན་བྱོལ་ནང་སྐྱེས་འཚར་ལོངས་བྱེད་མཁན་ཡིན་པས་ནས་ང་ཚོའི་མིག་དཔེ་འདི་ད་མིག་དཔེ་ལྟ་ས་འདི་བོད་ནང་གི་གཞོན་སྐྱེས་ཀྱི་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས། ལྷག་པར་དུ་ད་ཅིག་གི་བོད་ནང་ལོགས་ལ་ཡ་རྒྱ་མིས་གི་ད་དམག་དཔུང་གི་ཐོག་ནས་དམ་དྲག་བྱེད་པ་གཅིག་པུ་མ་ཡིན་པ། མ་རྩའི་རིང་ལུགས་ཀྱི་ཚོང་ལས་འཁྱེར་ཡོང་བྱས་ཨ་ནི་མི་ལ་ཡ་མགོ་སྐོར་བསླུ་བྲིད་བྱེད་ཡས་ཀྱི་ནུས་པ་འདི་འདྲ་ཅིག་འཁྱེར་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་བོད་པའི་གཞོན་སྐྱེས་ཀྱི་འདི་དབྱེ་བ་འདི་ཕྱེ་བྱས། འདི་གནས་སྐབས་ཀྱི་ཚོང་གི་ཁེ་ཕན་དཔལ་འབྱོར་གྱི་ཁེ་ཕན་ཡིན་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་ལ་ཡ་ཕུགས་རྒྱང་རིང་པོ་ལ་གནོད་ཡས་རེད་ཤག་ཟེར་བྱས་འདི་དབྱེ་འབྱེད་འདི་ཤེས་ཐུབ་འདུག་ག་བྱས་ཙང་འདི་རྦད་དེ་ནུས་པ་ཞེ་པོ་ཡོད་བསྡད་མཁན་ཅིག་དེ་འདྲ་ཞིག་མཐོང་བསྡད་འདུག་ལགས་སོ། རྣམ་རྒྱལ་ལགས་ག་རེ་དགོངས་ཀྱི་འདུག་ངའི་བསམ་པ་ད་བརྩོན་འགྲུས་ལགས་གསུངས་ནང་བཞིན་རེད། དངོས་གནས་བོད་ནང་བཞུགས་མཁན་གཞོན་སྐྱེས་ཁོ་རང་ཚོ་དངོས་གནས་མིག་དཔེ་ལྟ་དགོས་ས་ཞིག་མཐོང་གི་འདུག་ད་ང་ཚོའི་གི་ཉེ་ཆར་ལས་འགུལ་བོད་ནང་ལོགས་ནས་ལས་འགུལ་འདྲ་མི་འདྲ་སྤེལ་གྱི་ཡོད་རེད། དེ་ནང་ལོགས་གཟིགས་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་འཛུལ་ཞུགས་གནང་གི་འདུག་བྱས་ཙང་ང་ཚོས་བཙན་བྱོལ་དུ་བ་ནས་ཕར་ལྟ་དུས་རེད་བ། དངོས་གནས་ཁོ་རང་ཚོ་འདི་ག་བྱེད་ཐུབ་ས་ང་ཚོ་དེ་འདྲ་བྱེད་མ་ཐུབ་པ་ག་རེ་ཡིན་ན་བསམ་ཡ་ཅིག་ཡང་ན་བྱས་ཙང་ལྟ་དུས་ཡང་ཏོག་ཙམ་ག་རེ་ཟ། དཔའ་མ་ཞུམ་པ་བྱས་དངོས་གནས་ཁོ་རང་ཚོའི་གི་གནས་སྟངས་ལ་དཔག་པའི་ཁོ་རང་ཚོའི་གི་ནུས་པ་ལ་དཔག་པའི་འདི་ག་བྱེད་ཐུབ་ཀྱི་འདུག་བྱས་ཙང་ང་རང་ཚོ་དཔག་པའི་དེ་འདྲ་བྱེད་ཐུབ་ཀྱི་ཡོད་བསམ་པའི་ལྟ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་བོད་ནང་ལ་བཞུགས་མཁན་ཁོ་རང་ཚོ་བོད་མི་གཞན་པ་ཆ་བཞག་ན་ཁོ་རང་ཚོ་འགན་འཁྲི་འདི་འཁྱེར་བྱས་ཨ་ནི་ད་ཕྱག་ལས་འདྲ་མིན་གནང་གི་ཡོད་རེད་བ། ལས་འགུལ་འདྲ་མིན་སྤེལ་གྱི་ཡོད་རེད། བྱས་ཙང་དེ་ལ་ང་རང་ཚོའི་གི་ད་ང་ཚོ་ད་བཙན་བྱོལ་ལ་འཚར་ལོངས་བྱས་པ་ནས་བཙན་བྱོལ་བཞུགས་མཁན་ད་དགུང་ལོ་བགྲེས་པ་ཚུར་ཕེབས་མཁན་ཡིན་པ་ནས་ཁོ་རང་ཚོ་ད་ཚང་མ་ལོག་ལ་སོ་སོའི་ལོ་རྒྱུས་རེ་རེ་འཁྱེར་བྱས་སླེབས་ཡོད་རེད། བྱས་ཙང་ང་ཚོ་འགན་འཁྲི་ལོགས་ཀ་ལོགས་ཀ་ཡོད་དུས། ང་ཚོ་ངའི་བསམ་པར་བཙན་བྱོལ་ནང་བཞུགས་མཁན་གྱི་ལས་འགན་ག་རེ་ཡོད་རེད་བསམ་པ་ཡིན་ན། ཁོ་རང་ཚོས་ཀྱི་སྐུ་ལས་བསྐྱོན་པ་དེ་གལ་ཏེ་ང་ཚོའི་གི་ད་སློབ་སྦྱོང་ཡིན་པ་ནས་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་རེད་བ། ཕྱི་རྒྱལ་མི་རིགས་ཡིན་ནའི་རེད། ད་རྒྱ་གར་མི་རིགས་ད་ཁོང་ཚོ་ཆགས་འགྲོ་གི་རེད་བ། དེ་ཚོ་མཉམ་པོ་ང་ཚོ་ཆགས་བསྡད་ཡོད་དུས་ཁོ་རང་ཚོ་ལ་འབྲེལ་བ་བྱས་ཤོག་རེད་བ། བོད་ནང་ལ་སྐུ་ལས་འདི་ག་ཚོད་སྐྱོན་གྱི་འདུག་ད་གལ་ཏེ་ང་ཚོས་དོ་སྣང་བྱས་པ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ནའི་རེད། སྒེར་པ་ཁག་ཡིན་ནའི་རེད། ཁོ་རང་ཚོས་ཀྱི་གལ་ཏེ་བོད་ནང་ལོགས་ལ་སྐུ་ལས་ག་ཚོད་སྐྱོན་གྱི་ཡོད་པ་གསལ་བསྒྲགས་མ་བྱས་པ་ཡིན་ན་ཕྱི་རྒྱལ་ནང་ལ་རྦད་མ་ཤེས་པའི་བཟོ་འདྲ་ཞིག་རེད། བྱས་ཙང་ཁོ་རང་ཚོ་གི་སྐུ་ལས་སྐྱོན་པ་ནང་བཞིན་ང་ཚོའི་ངོས་ནས་ད་ང་ཚོའི་གི་ད་ཕལ་ཆེར་ལས་འགུལ་བོད་ལ་སྤེལ་བ་ནང་བཞིན་སྤེལ་ན་ནུས་པ་ད་ག་རང་ཐོན་གྱི་ཡོད་ན་རེད་བ། བྱས་ཙང་ང་ཚོའི་ངོས་ནས་བྱས་ཏེ་ཁོ་རང་ཚོ་གི་སྐུ་ལས་སྐྱོན་པ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཁྱབ་བསྒྲགས་གཅིག་པུ་མ་ཡིན་པ་རེད་བ། ད་ལྟ་བར་དུ་ད་ག་རང་གནང་བཞུགས་རེད། འདི་ལྷག་ག་ཞིག་ག་རེ་ཞུ་དགོས་རེད། མི་དང་མི་ལྷག་གི་འབྲེལ་བ་བཟོ་ཡ་ཅིག་ཡོད་རེད་བ། ད་ང་ཚོའི་གི་དེང་སང་གི་གཞུང་འབྲེལ་ཁག་ལ་བཅར་ཡ་ཡིན་ནའི་རེད། ཨ་ནི་ད་མཐོ་བ་ཞུ་མཁན་ཡིན་ནའི་རེད། གཞུང་ག་རེ་ཟ་འགྲོ་བ་མིའི་ཐོབ་ཐང་སྡེ་ཚན་ཁག་ལ་ཡིན་ནའི་རེད། ཁོ་རང་ཚོ་ལ་ཕར་བཅར་བྱས་བོད་དོན་སྐོར་ལ་དངོས་གནས་ཁོ་རང་ཚོ་ཚོར་བ་སླེབས་དགོས་པ་བཟོ་ཡ་ཅིག་ཡོད་རེད་བ། འདི་ང་ཚོས་བྱེད་ཐུབ་པ་ཅིག་རེད་བསམ་གྱི་འདུག་ཁོ་རང་ཚོ་སྐུ་ལས་བསྐྱོན་པ་དེ་ལ་སྐུ་ལས་བསྐྱོན་པ་དེ་འགྲིག་ཤག་བསམ་ཡས་ཅིག་ད་སྤྱི་ཚོགས་ནང་སྟོན་ཡས་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འཛམ་གླིང་ནང་འདི་བྱས་ཙང་སྐུ་ལས་བསྐྱོན་པ་དེ་དངོས་གནས་ང་ཚོའི་ངོས་ནས་གུས་བརྩི་འདྲ་བོ་ཅིག་ཐོན་གྱི་རེད་བསམ་གྱི་འདུག་ངའི་བསམ་པ། ལགས་སོ། ད་འདི་ནས་ད་རྣམ་པ་གཉིས་ཀ་ད་ཅིག་འཐབ་རྩོད་ནང་ལ་ཡ་འདུག་སེ་ཞུགས་ཀྱི་ཡོད་རེད། ད་ཅིག་འཐབ་རྩོད་ནང་ཞུགས་ཡོང་དུས་ཅིག་ལས་འགུལ་སྣ་མང་མང་པོ་ཞིག་སྤེལ་དགོས་ཀྱི་རེད། ད་འདི་ཡོང་དུས་ཅིག་ལས་འགུལ་འདི་འདྲ་སྤེལ་བའི་སྐབས་སུ་ལ་ཡ་འཐབ་རྩོད་སྤེལ་གྱི་ངོ་བོའི་ཐོག་ནས་ཅིག་སྤེལ་ཡོང་དུས་ཅིག་དཀའ་ངལ་འདི་འདྲ་ཏན་ཏན་འཕྲད་ཀྱི་ཡོད་ཀྱི་རེད། ད་བརྩོན་འགྲུས་ལགས་ཆ་མཚོན་པ་རེད་ན་ཅིག་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་འཕྲད་ཀྱི་འདུག་འདི་འདྲ་རེད་ཤག་ང་ཚོ་སློབ་གྲྭ་ནང་སློབ་སྦྱོང་བྱས་པའི་སྐབས་ལ་རྩ་བའི་ད་ཅིག་བོད་པའི་གནས་ཚུལ་འདི་ད་བོད་པའི་རྒྱལ་རབས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡོང་གི་ཡོད་རེད། འདི་དབྱིན་ཇིའི་ནང་ལ་ཡིན་ནའི་རེད། བོད་ཡིག་ནང་ལ་ཡིན་ནའི། འདི་སློབ་སྦྱོང་འདི་གི་འཐུས་ཀྱི་མི་འདུག་འདང་གི་མི་འདུག་འདང་གི་མེད་པ་སོང་ཙང་ཅིག་སེམས་ཚོར་གྱི་ཐོག་ནས་ང་བོད་པ་ཡིན། ང་ཚོའི་འཐབ་རྩོད་རེད། ང་ཚོ་ལ་བརྙས་བཅོས་བྱས་སོང་བསམ་བསམ་གྱི་བསམ་བློ་འདི་མ་གཏོགས་ཅིག་གི་རྒྱ་ནག་གིས་བོད་བཙན་གནོན་བྱེད་དགོས་པའི་རྒྱུ་མཚན་འདི་ཅིག་གི་བོད་ནང་ལ་ཡ་དམག་མི་སྐྱོ་དྲགས་ནས་བརྙས་བཅོས་བྱས་པ་གཅིག་པུ་རེད་མི་འདུག་བ། ཡང་ན་ཅིག་བོད་ནང་གཏེར་ཁ་མང་པོ་ཡོད་པ་སོང་ཙང་འདི་ཁོང་ཚོ་འདོད་རྔམ་སྐྱེས་པའི་སྐྱེས་བྱས་ཨ་ནི་བོད་ནང་བཙན་འཛུལ་བྱས་པ་གཅིག་པུ་རེད་མི་འདུག་བ། བོད་དང་རྒྱ་ནག་གི་ལོ་རྒྱུས་འདི་དཔེ་དེ་49ལ་ཡ་རྒྱ་མི་བོད་ནང་འཛུལ་བ་གཅིག་པུ་མི་འདི་སྔོན་ནས་དཔེར་ན་1911ནང་ལོགས་ལ་རྒྱ་ནག་ནང་ལ་ཡ་ཨ་ནི་སིལ་བུ་འཐོར་བྱས་ཨ་ནི་དཀའ་ངལ་བྱུང་བའི་གི་གནས་ཚུལ་དེ་ང་ཚོ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་སློབ་གྲྭའི་ནང་སློབ་སྦྱོང་དུ་ཡོང་གི་མི་འདུག་བ། འདི་ལབ་དུས་བོད་པའི་འཐབ་རྩོད་ཀྱི་གནས་ཚུལ་འདི་ལོ་རྒྱུས་ཀྱི་ཐོག་ནས་བཤད་ས་སྣ་མ་འདྲ་མ་འདྲ། ལྟ་ཕྱོགས་སྣ་མ་འདྲ་མ་འདྲ། འདི་ཚོ་དེ་ཤེས་དགོས་ཡ་གལ་ཆེན་པོ་འདུག་ལྷག་པར་དུ་རྒྱ་མིས་བོད་བཙན་གནོན་བྱས་པའི་རྒྱུ་མཚན་འདི་ཁོ་རང་ཚོ་གི་འཁྱོག་བཤད་ཀྱི་འགྲེལ་བཤད་རྒྱབ་ན་ཅིག་འགྲོ་འདི་ང་ཚོ་ཤེས་དགོས་དཔེ་གལ་ཆེན་པོ་རེད་ཤག་འདི་མ་ཤེས་པ་ཡིན་ན་ཁོ་ཚོ་ཁོ་རང་ཚོས་གཞན་པ་ཅིག་འགྲེལ་བཤད་རྒྱབ། ང་ཚོ་ང་ཚོ་ཅིག་འགྲེལ་བཤད་ཅིག་རྒྱབ། བྱས་ཙང་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ནང་ལ་ཡང་བོད་པའི་གཞོན་སྐྱེས་དང་རྒྱ་མིའི་གཞོན་སྐྱེས་སོ་སོའི་གི་ཤེས་པ་བྱེད་རོགས་འདི་དུང་དཀར་རེ་ཐད་དེ་ཡ་རེད་ཅིག་འདི་རེད་མི་འདུག་ཁྱོན་བསྡོམས་པའི་ལོ་རྒྱུས་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཡོད་པའི་ཨ་ནི་ལོ་རྒྱུས་མཁས་པ་ཁོང་ཚོས་ག་རེ་ལབ་ཀྱི་འདུག་འདི་ཤེས་དགོས་ཡ་གཅིག་བྱས། རྒྱ་ནག་ངོས་ནས་འགྲེལ་བཤད་ག་རེ་རྒྱག་གི་འདུག་འདི་ཤེས་དགོས་ཡ་གཅིག་བྱས། བོད་པའི་འཐབ་རྩོད་ནང་ནས་ཅིག་གི་ད་སྲོལ་རྒྱུན་ལོ་རྒྱུས་ཀྱི་ཐོག་ནས་ཅིག་ད་འགྲེལ་བཤད་རྒྱབ་སྟངས་དེ་ཚོ་ཚང་མ་ཤེས་དགོས་དཔེ་གལ་ཆེན་པོ་རེད། འདི་ཡིན་པ་ན་ལོ་གཞོན་པ་ཅིག་གིས་ཨ་ནི་ཅིག་གི་བདེན་པ་འདི་ག་རེ་ཡིན་པ་རྟོགས་ཐུབ་ཀྱི་རེད་བ། འདི་ཤེས་དགོས་དེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ད་ད་ལྟ་ད་ང་ད་འཐབ་རྩོད་ནང་ལོགས་ལ་ཡ་ཅིག་ད་མཚམས་རེ་མང་ཆེ་ཅིག་ནི་ད་འགྲེལ་བཤད་རྒྱབ་ཡས། ཅིག་རྒྱ་གར་ལ་ཡ་བོད་པའི་འཐབ་རྩོད་གནས་ཚུལ་ལོ་རྒྱུས་དེ་ཚོ་འགྲེལ་བཤད་རྒྱབ་བྱས། ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་ག་འདྲ་འདུག་ཨ་ནི་བོད་པའི་འཐབ་རྩོད་འདི་རྒྱ་གར་ལ་ཡ་ཁེ་ཕན་ག་ཚོད་ཡོད་མེད་འདུག་ཟེར་བྱས་འགྲེལ་བཤད་རྒྱབ་དགོས་ཡ་ལ་ལོ་རྒྱུས་ཀྱི་ཐོག་ནས་འགྲོ་དགོས་ཡ་འདུག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་དམག་དང་ཨ་ནི་དམག་དོན་དང་ཨ་ནི་བདེ་སྲུང་གི་ཐོག་ནས་འགྲེལ་བཤད་རྒྱབ་དགོས། བྱས་ཙང་གནས་ཚུལ་མང་པོ་ཞེ་པོ་ཅིག་ཤེས་དགོས་ཡ་འདུག་བ། འདི་སོ་སོའི་ངོས་ནས་ག་ཚོད་ཅིག་སློབ་སྦྱོང་བྱས་ནས་ད་དུང་མ་འདང་པ་འདྲ་ཅིག་མཐོང་བསྡད་ཀྱི་འདུག་རེད་བ། ད་བོད་པའི་གཞོན་སྐྱེས་ནང་ལ་ཡ་མང་པོ་ཅིག་གིས་ནི་ད་དཔེར་ན་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ཡ་དྲི་བ་ཞིག་བཀོད་ཡོང་དུས་ང་ཤེས་ཀྱི་མེད་ད་ཁོ་ཤེས་ཀྱི་མེད་ཟེར་བྱས་ཅིག་ཁོ་ལབ་ཀྱི་རེད་ད་ཁོ་ལབ་ཀྱི་རེད་ཕར་མཛུབ་གུ་བཙུགས་དགོས་དེ་འདྲ་འདི་འདྲ་མིན་པ་ཅིག་བོད་པའི་གཞོན་སྐྱེས་སུ་འདྲ་ཅིག་གིས། སུ་འདྲ་ཅིག་ལ་ཡ་སྐད་ཆ་དྲིས་པ་ཡིན་ནའི་སྐད་ཀྱི་ཐོག་ནས་འདང་པ། ཧིན་དི་དབྱིན་ཇི་འདི་མ་ཡིན་པའི་ས་གནས་ཀྱི་སྐད་ག་རེ་ཡིན་ནའི་སྐད་ཀྱི་ཐོག་ནས་འདང་པ་ཤེས་དགོས་ཡ། གཉིས་ནས་བོད་པའི་གནས་ཚུལ་ག་དུས་ཚོད་ཅིག་གི་དྲི་བ་བཀོད་པ་ཡིན་ན་ལམ་སང་འགྲེལ་བཤད་རྒྱབ་ཐུབ་དགོས་པའི་འདི་འདྲའི་གི་སློབ་སྦྱོང་ཅིག་སོ་སོས་བྱེད་དགོས་ཡ། དེ་ཚོ་ད་ང་ཚོ་བཙན་བྱོལ་ནང་ལ་ད་ལྟའི་རྣམ་དཀར་འགྲོ་ལ་འགྲེལ་བཤད་རྒྱབ་པ་ནང་བཞིན་བོད་ནང་གནས་ཚུལ་ག་རེ་ཡོང་པ་འདི་འགྲེལ་བཤད་དེ་ང་ཚོས་རྒྱབ་དགོས་སོང་ཙང་ད་སོ་སོར་བཤད་མེད་ན་ནང་ལོགས་གཟུངས་གཞུག་དེ་མེད་ན་བྱུང་མ་སོང་བ། བྱས་ཙང་ང་ཚོ་འཐབ་རྩོད་འདི་མེ་མདའ་ཁྱེར་བྱས་སྐད་རྒྱག་ཡ་འདྲ་མ་རེད། ང་ཚོ་འཐབ་རྩོད་འདི་འགྲེལ་བཤད་རྒྱབ་དགོས་ཡ། འདི་རྒྱུ་མཚན་ལྡན་པའི་ཐོག་ནས་སུ་འདྲ་ཞིག་ལ་འགྲེལ་བཤད་རྒྱབ་ཡིན་ན་ཨ་དེ་རེད་ཤག་བསམ་ཡས་ཀྱི་ཡིད་ཚིམ་ཐུབ་ཡས་ཀྱི་འགྲེལ་བཤད་རྒྱབ་དགོས་ཀྱི་རེད་བ། ད་འགྲེལ་བཤད་རྒྱག་ཡས་ཀྱི་ནང་ལོགས་གཟུངས་གཞུག་སློབ་སྦྱོང་བར་མེད་ན། ཚར་སོང་ང་། བྱས་ཙང་འདི་འདང་གི་མི་འདུག་ང་ཚོ་གཞོན་སྐྱེས་མང་ཆེ་ལ་འདི་འདང་གི་མི་འདུག་ཨ་ནི་མཐོ་རིམ་སློབ་གྲྭའི་ནང་ལ་ཅིག་བཤད་ཀྱི་ཡིན་ནའི་རེད། རྒྱ་གར་མི་མང་ཅིག་ལ་བཤད་ཀྱི་ཡིན་ནའི་རེད། བཤད་པའི་སྐབས་ལ་ཡ་ཁོ་སེམས་ཤུགས་ཞེ་པོ་ཅིག་རེད་བཤད་པ་མ་ཡིན་པ། ཁོ་རྒྱུ་མཚན་ལྡན་པ་རེད་ཤག་ཟེར་ཅིག་སུ་ཡིན་པ་ཡིན་ན། རེད་ཤག་བདེན་པ་རེད་ཤག་བསམ་ཡས་ཀྱི། ད་འདི་ག་དུས་སླེབས་ཀྱི་རེད་ཟེར་ན། སོ་སོའི་གི་གནས་ཚུལ་ཚང་མ་ཤེས། ཨ་ནི་ཆོག་ཤེས་ཀྱི་ཐོག་ནས་བཤད་པ་མ་ཡིན་པ། བདེན་པ་བཤད་པ་ཡིན་ན་ཨ་ནི་ཡོང་གི་རེད་བ། བྱས་ཙང་འདི་ཚོའི་གི་ཐོག་ནས་ད་ཐབས་ཤེས་མང་པོ་ཞེ་པོ་ཅིག་བྱེད་དགོས། འདི་ད་དུང་ལོ་གཞོན་པའི་ནང་ལ་ཡ་ད་དུང་ཡིན་པ་ཡིན་ནའི་འདང་གི་མི་འདུག་ད་དུང་ཡིན་ནའི་ཡར་རྒྱས་གཏང་དགོས་ཡ་ཞེ་པོ་ཅིག་རེད་ཤག་དེ། ལགས་སོ། རྣམ་རྒྱལ་ལགས། ད་དེ་ངའི་དྲི་བ་དེ་འདི་རེད། ད་ལྟ་ཅིག་ད་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་ད་ཅིག་ལས་འགུལ་ཅིག་སྤེལ་བའི་སྐབས་སུ་ལ་ཡ་ད་སོ་སོ་ལ་ཅིག་དཀའ་ངལ་འདྲ་བོ་ཅིག་ག་རེ་ག་རེ་འཕྲད་ཀྱི་འདུག་དམིགས་བསལ། ང་ཚོའི་ད་སྤྱི་ཚོགས་ནང་བསམ་ཚུལ་མང་པོ་ཡོད། ག་རེ་ཟ། ཕྱི་ལོགས་ལམ་ལ་མར་ཐོན་བྱས་སྐད་འབོད་བྱས་འདི་ཚོ་ད་རྦད་ལས་འགུལ་རྙིང་པ་རེད་ཟེར་བྱས། ད་ཆོ་ཡོད་མ་རེད། ཚང་མ་ལོ་བྱེད་ཀྱི་འདུག་མར་མེ་ཁྲོམ་སྐོར་དེ་ཚང་མ་ལོ་བྱེད་ཀྱི་འདུག་ལབ་བསམ་ཚུལ་མང་པོ་ཞེ་པོ་ཞིག་སླེབས་ཀྱི་འདུག་རེད་བ། གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡིན་འགྲོ། ཡིན་པ་ཡིན་ནའི་ད་བསམ་བློ་གཉིས་པ་ཞིག་བཏང་པ་ཡིན་ན། གལ་ཏེ་ང་ཚོས་ཀྱི་མུ་མཐུད་ཀྱི་ལས་འགུལ་ད་ག་རང་མ་སྤེལ་བ་ཡིན་ན། ང་བསམ་ཚུལ་ནམ་རྒྱུན་ད་ག་རང་ཞུ་གི་ཡོད། ང་ཚོས་ལས་འགུལ་སྤེལ་ཁག་ཅིག་ཡོད་རེད་བ། ག་རེ་ཟ། ང་ཚོ་ཁྱབ་བསྒྲགས་ག་ཚོད་བཏང་ཐུབ་འདུག་འདི་གཅིག་པུ་མ་ལྟ་རོགས་བྱེད་རེད་བ། གལ་ཏེ་ང་ཚོས་དཔེར་ན་ཆ་བཞག་ན་ད་རྒྱ་མི་དཔོན་པོ་ཅིག་རྒྱ་གར་སླེབས་པ་ཡིན་ན། ཁོ་རང་དེར་སླེབས་དུས་ང་ཚོས་ལས་འགུལ་ཅིག་མ་སྤེལ་བ་ཡིན་ན། ད་ལྟ་བར་དུ་ལོ་60་མ་ཟིན་བར་དུ་ང་ཚོས་ལས་འགུལ་སྤེལ་སྤེལ་བ་དེ། རྒྱ་ནག་གཞུང་གིས་ད་སུ་ཡིན་པ་ན་དེ་སླེབས་དུས་ང་ཚོ་ལས་འགུལ་སྤེལ་འདི་ཕལ་ཆེར་བོད་ནང་ལ་བཞུགས་མཁན་ཚང་མ་ལོ་མཁྱེན་གྱི་ཡོད་རེད། ད་དེ་འདྲའི་ད་ལོ་དཔེར་ཆ་ད་ལོ་གཅིག་ལ་ཧོབ་དེ་ག་ལ་མཚམས་བཞག་པ་ཡིན་ན། ད་བོད་ནང་ལ་བཞུགས་མཁན་གྱི་གཟིགས་སྟངས་ག་འདྲས་གཟིགས་ཡོད་ན། ད་ཁོ་རང་ཚོ་ད་ཡིན་འོང་ཅི་ད་འགྲིག་ཤག་ད་ང་ཚོ་བད་བཞག་ཤོག་བསམ་ཡ་དེ་འདྲའི་བསམ་བློ་ཁོ་ད་གཟིགས་སྟངས་དེ་འདྲའི་གཟིགས་ཕྱོགས་དེ་འདྲའི་སླེབས་མ་སྲིད་པ་ཞིག་མ་རེད། བྱས་ཙང་། ལས་འགུལ་རྙིང་པ་ཡིན་པ་ནས་སོ་སོའི་ངོས་ནས་ད་ཁྱབ་བསྒྲགས་གཅིག་པུ་མ་ཡིན་པ་མང་པོ་ཞིག་ད་ཚོགས་པ་མང་པོ་ཅིག་གིས་བསམ་བློ་བཏང་སྟངས་དེ་རེད་ཤག་ང་ཚོ་ལས་འགུལ་སྤེལ་དུས་ཚགས་པར་ག་ཚོད་སླེབས་ཀྱི་འདུག་རེད་བ། བོད་པའི་ཚགས་པར་ག་ཚོད་སླེབས་ཀྱི་འདུག་རྒྱ་གར་ཚགས་པར་ག་ཚོད་སླེབས་ཀྱི་འདུག་དབྱིན་ཇི་ཚགས་པར་ག་ཚོད་ཀྱིས་ཁྱེད་རང་ལ་དྲི་བ་དྲིས་ལན་བྱེད་ག་སླེབས་ཀྱི་འདུག་འདི་ལྟ་བུ་འདུག་ར། འདི་མ་ཡིན་པ་གལ་ཏེ་ང་ཚོ་མར་ཐོན་པ་ཡིན་ན་བོད་ནང་ལ་དེ་ཚོ་མཁྱེན་དུས་ཁོ་རང་ཚོའི་སེམས་ཤུགས་འཕར་ཡ་འདྲ་བོ་ཞིག་ད་སེམས་ཤུགས་མ་ཆག་ཡ་ཅིག་འདི་གི་གནད་འགག་ཆགས་འགྲོ་གི་རེད་བསམ་གྱི་འདུག་ར་བ། འདི་ནང་བཞིན་ངས་འདི་གལ་ཆེན་པོ་མཐོང་སོང་གསུངས་ནང་བཞིན། གཞོན་སྐྱེས་ནང་ལོགས་ལ་དཔེར་ན་ཆ་བཞག་ན་གལ་ཏེ་ང་ཚོའི་སློབ་གྲྭ་ད་ང་རང་ཚོ་ད་གཞོན་སྐྱེས་ནང་ད་ང་རང་ཚོ་ཡིན་པའི་སྐད་ཆ་རེད་བ། ད་འདི་རྗེས་ལ་ཡ་ད་ང་ཚོའི་ལས་ཆུང་ང་ཤོར་ར་སློབ་གྲྭ་ནང་བསྡད་མཁན་གྱི་ལོ་ཆུང་ཆུང་དེ་ཚོ་ཁོ་རང་ཚོ་ལ་ཕར་འགྲོ་བྱས་ཁོ་རང་ཚོ་ལ་ངས་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་རང་ཚོ་འདྲ་བོ་ཡིན་ན་ཅིག་སྔོན་མ་ད་སློབ་གྲྭ་ནང་བསྡད་དུས་གསལ་པོ་ཞེ་པོ་དྲན་གྱི་འདུག་དགེ་རྒན་ཁོ་རང་ཚོས་ཀྱིས་ཅིག་བཀའ་སློབ་གནང་ཡ་འདྲ་བོ་ཅིག་དང་འདི་ནང་བཞིན་སོ་སོའི་ད་ནང་ནས་ལོ་རྒྱུས་གོ་ཡ་དེ་ཚོའི་གི་སེམས་ནང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་འགྲོ་གི་ཡོད་རེད་བ། ད་ང་རང་འདྲ་བོ་བསམ་བློ་བཏང་བ་ཡིན་ན་ད་ང་ལ་དེ་འདྲའི་གའི་ལོ་རྒྱུས་ཅིག་ཡོད་མ་རེད། དེ་འདྲའི་ལོ་རྒྱུས་གའི་མེད་དུས་མ་རྗེས་མ་ག་རེ་སྤྲད་དགོས་རེད་བསམ་ཡ་འདྲ་བོ་ཞིག་དང་དེ་འདྲའི་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་བ། བྱས་ཙང་དེ་འདྲའི་མེད་དུས་དེ་འདྲ་སླེབས་ཀྱི་ཡོད་དུས་ད་དེང་སང་གི་གཞོན་སྐྱེས་དེ་ཚོ་ཕར་སློབ་གྲྭ་ལ་ཕར་འགྲོ་བྱས། བོད་ནང་ལ་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད་ད། ད་དཔེར་ན་ཆ་བཞག་ན་ཆབ་སྲིད་བཙོན་པ་ལབ་ན་དེ་འདྲས་རེད་ད། ཆབ་སྲིད་བཙོན་པ་ཆགས་སྟངས་དེ་འདྲས་ཆགས་ཀྱི་ཡོད་རེད་ད། ཁོ་རང་ཚོ་སྐུ་ལས་འདི་ག་ཚོད་མྱངས་ཀྱི་ཡོད་རེད་ད། གདུག་རྩུབ་འདི་ག་ཚོད་མྱངས་ཀྱི་ཡོད་རེད་ད་ལབ་བྱས་ཁོ་རང་ཚོ་ལ་ཡང་སེ་ང་ཚོས་དྲན་གསོ་བཏང་ཐུབ་པ་ཡིན་ན། ང་རང་ཚོ་ང་རང་ཚོ་དྲན་གསོ་ཆགས་འགྲོ་གི་རེད་བསམ་གྱི་འདུག་ལས་འགུལ་ཁག་ཅིག་ཡོད་རེད་བ་ཡ། ཁྱབ་བསྒྲགས་གཅིག་པུ་མ་ཡིན་པ་བྱས་བོད་ནང་ལ་བཞུགས་མཁན་ལ་སེམས་ཤུགས་མ་ཆག་ཡ་ཞིག་དེ་ནང་བཞིན་ང་རང་ཚོ་ལ་ཨ་ལས། ང་ཚོ་འཐབ་རྩོད་འདི་ག་རེ་རེད་བསམ་ཡ་དྲན་གསོ་བཏང་འགྲོ་ཡ་ཞིག་རེད་བ། བྱས་ཙང་ད་ལས་འགུལ་ག་རེ་ཡིན་པ་ཡིན་ནའི་ད་དཀའ་ལས་ལྟེ་བ་འདི་ཞུས་པ་ཡིན་ན་མི་མང་གི་འཛུལ་ཞུགས་ཆགས་འགྲོ་གི་འདུག་ལས་འགུལ་མང་པོ་ཅིག་ལ་ད་ག་ཞུ་བ་རེད། མི་མང་ཕལ་ཆེར་དགོངས་པ་བཞེས་སྟངས་ཤོར་བ། ད་མར་མེ་ཁྲོམ་སྐོར་རྫོགས་ཡ་ཅིག་མི་འདུག་ག་རེ་ཟ་སྐད་འབོད་རྫོགས་ཡ་ཅིག་མི་འདུག་ལོ་ལྟར་རེ་བཞིན་གསུམ་པའི་10་ལ་ད་ག་རང་རེད་ཤག་ལབ་བྱས་བསམ་བློ་ད་ག་རང་འཁྱེར་བྱས་ཨ་ནི་འཛུལ་ཞུགས་མ་བྱས་པ་ཡིན་ན་དངོས་གནས་ལས་འགུལ་སྤེལ་མཁན་ཁོ་རང་ཚོ་ལ་ངས་སྐུ་ལས་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ་ཚོགས་པའི་ངོས་ནས་ཡིན་པ་ནས་ལས་འགུལ་སྤེལ་བ་ཡིན་ན། མ་སྤེལ་སྔོན་ལ་ཡ་ཞོགས་ཀས་ཨ་ཙི་ད་མི་ག་ཚོད་འཛོམས་ཀྱི་ཡོད་ན་བསམ་པའི་སེམས་ནང་དངངས་སྐྲག་ཞེ་པོ་སླེབས་ཀྱི་འདུག་ར། བྱས་ཙང་ང་ཚོ་བོད་མི་ཚང་མ་ངོས་ནས་དམིགས་བསལ་གཞོན་སྐྱེས་ངོས་ནས་འགན་འཁྲི་འཁྱེར་བྱས། འཛུལ་ཞུགས་བྱེད་ཀྱི་བསམ་ཡ་ཅིག་རེད་བ་ཡ། ཚོགས་པ་དེ་ལ་རྒྱབ་སྐྱོར་མེད་པ་ཡིན་ནའི་སོ་སོའི་གི་འཐབ་རྩོད་རེད་བ། ང་ཚོ་ཚང་མ་ལ་འཐབ་རྩོད་རེད་བ། བྱས་ཙང་སོ་སོའི་ཆེད་དུ་བྱེད་ཀྱི་ཡོད་བསམ་པ་ཡིན་ནའི་ཕལ་ཆེར་ངས་འགྲིག་འགྲོ་གི་རེད་བསམ་གྱི་འདུག་གལ་ཏེ་འཛུལ་ཞུགས་བྱས་བྱས་བོད་ནང་ལ་བཞུགས་མཁན་སྐུ་ལས་སྐྱོན་མཁན་ཁོ་རང་ཚོ་ལ་སེམས་ནང་ལ་ཤུགས་རྐྱེན་ཞིག་ཐེབས་པ་ཡིན་ན་ད་ག་རང་འགྲིག་གི་རེད་བསམ་གྱི་འདུག་ངའི་བསམ་པ། བྱས་ཙང་ང་ཚོ་དཀའ་ངལ་ད་ག་རང་ཡིན། ལགས་སོ། ད་དེ་ནས་ད་བསྟན་འཛིན་བརྩོན་འགྲུས་ལགས་ད་དྲི་བ་གཅིག་ཆགས་ཀྱི་འདུག་ད་བསྟན་འཛིན་བརྩོན་འགྲུས་ལགས་ཆ་མཚོན་པ་རེད་ཅེ་ན་ད་ད་ལྟ་ཅིག་ད་རྒྱ་གར་ཙམ་དུ་མ་རེད། ད་ཕྱི་རྒྱལ་ཁག་ལ་ད་ཅིག་ལས་འགུལ་སྤེལ་བའི་སྐབས་སུ་ལ་གཙོ་བོ་ཅིག་གཏམ་བཤད་གནང་ཡ་དེ་ད་ཅིག་བོད་པའི་གི་གནད་དོན་གཙོ་བོ་ག་རེ་ཡིན་མིན་ཅིག་ད་དངོས་ཡོད་གནས་ཚུལ་དེ་ཅིག་ར་སྤྲོད་བྱས་གཏམ་བཤད་གནང་ཡ་དེ་འདྲའི་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། ད་ང་ཚོ་རྒྱ་གར་ནང་ཆ་མཚོན་པ་རེད་ཅེ་ན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ཅིག་ ད་ང་ཚོ་འཚོ་བའི་ཆེད་དུ་ཚོང་རྒྱག་མཁན་མང་པོ་ཞིག་ཡོད་རེད། དེ་འདྲའི་ལ་ཡ་ད་ཅིག་གཏམ་བཤད་གནང་ག་འདུག་ཕེབས་བསྡད་ཀྱི་ཡོད་རེད། ད་དེང་སྐབས་ད་ཚོང་རྒྱག་མཁན་ནང་ལོགས་ལ་ཡ་ཅིག་བལྟས་པ་རེད་བྱས་ན་གཞོན་སྐྱེས་མང་པོ་ཞིག་འདུག་ཞིག་ཡོད་རེད། ད་བསྟན་བརྩོན་འགྲུས་ལགས་ཁྱེད་རང་གིས་བལྟས་པ་རེད་བྱས་ན་ད་སུད་ཚོང་བརྒྱབ་པའི་སྐབས་སུ་ལ་ཡ་མཉམ་དུ་ལ་ཅིག་ད་འབྲེལ་བ་བྱེད་ས་དེ་ཡུལ་མི་རྒྱ་གར་ཆགས་བསྡད་ཀྱི་རེད། འདི་ཚོ་ཁོང་ཚོ་གིས་ད་ཚོང་རྒྱག་མཁན་ཁོ་རང་ཚོ་གིས་ད་རྒྱ་གར་ཡུལ་མི་ཚོ་ལ་ཅིག་བོད་པའི་གི་གནད་དོན་བྱོས་རོགས་ཅིག་ག་ལབ་དགོས་རེད། ད་གོ་རྟོགས་སྤེལ་རེད། ད་ཁོ་རང་ཚོ་ལས་འགུལ་བསྐྱོན་ནས་གོ་རྟོགས་སྤེལ་རེད། འདི་གི་རྣམ་པ་འདྲ་བོ་ཅིག་ག་འདྲ་ཅིག་གཟིགས་ཀྱི་འདུག་རེད། སྤྱིར་བཏང་ད་ལྟ་སུད་ཚོང་ཁང་ནས་ལས་འགུལ་སྤེལ་ཡ་འདི་ད་སྔོན་མ་ནས་འགོ་བཙུགས་དུས་ནས་ཡོད་རེད། ཡོད་པ་མ་ཚད་འདི་རྒྱུན་མཐུད་བྱས་འགྲོ་བསྡད་ཡ་ཅིག་སུད་ཚོང་ཁང་ལ་ཡ་ཅིག་ལས་འགུལ་སྤེལ་ཡ་འདི་ཚོང་རྒྱབ་པ་དང་མཉམ་དུ་བྱས་ནས་གཅིག་ནས་སོ་སོའི་གདོང་རིས་འགྲེལ་བཤད་རྒྱབ་ཡ་ཅིག་ག་ན་སུད་ཚོང་ཁང་ལ་ཡ་བོད་པའི་གདོང་རིས་བྱས་བྱས་རྒྱ་གར་གྲོང་ཁྱེར་ད་རྒྱ་གར་ཁྱོན་ཡོངས་ཀྱི་རྒྱ་གར་གྲོང་ཁྱེར་སྟོང་ཕྲག་མང་པོ་ལ་ཡ་སྐོར་ར་ཞིག་བརྒྱབ་བྱས་འགྲོ་ཡོང་དུས། ཕྱི་ལོགས་ནས་ཨང་དང་པོ་གཅིག་ནེ་པ་ལི་རེ་ཅིག་རེད་ཤག་བསམ་ཡས་རེ་ཅིག་ཡང་ན་ཅིག་རྒྱ་མི་རེད་ཤག་ཡང་ན་མ་ནི་པུ་རི་རེད་ཤག་ཟེར་བྱས་འདི་འདྲའི་གི་ཅིག་མཛུབ་གུ་རུ་ཅིག་བཙུགས་ཡོང་དུས། འདི་འདྲའི་མེད། ང་བོད་པ་ཡིན། ང་ཚོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད། ང་ཚོ་བོད་རྒྱལ་ཁབ་ད་ལྟ་རྒྱ་མིས་བཙན་གནོན་བྱས་བྱས་ང་ཚོ་གནས་སྐབས་རྒྱ་གར་ལ་ཡ་སྐྱབས་བཅོལ་བ་བྱས་བྱས་སླེབས་ཡིན་ཟེར་བྱས་འདུག་འགྲེལ་བཤད་བརྒྱབ་ཡོང་དུས་འདི་མཉམ་དུ་ད་མང་པོ་ཅིག་གིས་སྐད་ཀྱིས་མ་འདང་བའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡ་འདི་འདྲའི་ཁག་པོ་ཡོད་རེད། འགའ་ཤས་ད་བོད་ཀྱི་གནས་ཚུལ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡ་དྲི་བ་ཐོས་པ་གཉིས་གསུམ་བཀོད་ཡིན་ན་ཨ་ནི་གནས་ཚུལ་འགྲེལ་བཤད་བརྒྱབ་པ་ལ་ཡ་དཀའ་ངལ་འཕྲད་བྱས་མ་འདང་བའི་གནས་ཚུལ་འདི་འདྲས་ཡོང་བསྡད་ཡོད་རེད། འདིའི་ཐོག་ན་སུད་ཚོང་ཁང་མང་ཆེ་ཅིག་གིས་སོ་སོའི་ཚོགས་པའི་ཐོག་ནས་ཨ་ནི་བཀྲམ་ཡིག་འདི་འདྲ་བཟོ་གི་ཡོད་རེད། ཨིན་ཇི་ནང་དང་ཨ་ནི་སོ་སོའི་མངའ་སྡེ་ག་བ་ཡིན་ནའི་འདིའི་གི་སྐད་ཡིག་ཐོག་ནས་བསྒྱུར་བྱས་ཨ་ནི་བཀྲམ་ཡིག་འདི་འདྲ་བཟོ་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་ང་ད་རྒྱ་གར་སུད་ཚོང་ཁང་མང་པོ་ཞེ་པོ་ཅིག་སྐོར་ར་བརྒྱབ་མྱོང་། ཁོང་ཚོས་གི་ཨ་ནི་ད་སྟོད་གོས་འདི་འདྲས་རེད། དུག་ལོག་ག་རེ་བཙོང་གི་ཡོད་ནའི་འདི་བླུགས་སའི་འགྱིག་ཤོག་གི་འགྱིག་སྣོད་ཀྱི་སྒང་ལ་ཨ་ཅིག་བོད་རྒྱལ་དར་དང་ཨ་ནི་བོད་ནང་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་འདི་འདྲའི་འགྲེལ་བཤད་བརྒྱབ་བསྡད་ནས་འདི་འདྲས་ཡོང་གི་འདུག་ད་ཡིན་ནའི་འགྲེལ་བཤད་ངའི་བསམ་ཚུལ་ལ་ཡ་ཅིག་གནས་ཚུལ་འགྲེལ་བཤད་བརྒྱབ་པ་གཅིག་པོ་མ་ཡིན་པ། མི་དང་མིའི་འབྲེལ་བ་བཟོས་བྱས་འགྲེལ་བཤད་བརྒྱབ་པ་འདི་གལ་ཆེ་རེད་བསམ་གྱི་ཡོད། གནས་ཚུལ་འགྲེལ་བཤད་ཟེར་མཁན་འདི་ཀློག་དང་མ་ཀློག་རེད་བ། མི་དང་མིའི་འགྲེལ་བཤད་འབྲེལ་བ་བཟོ་ཡ་འདི། དཔེར་ན་ལུང་པ་ག་བ་ཅིག་བསྡད་ཡིན་ན་འདིའི་ནང་ལ་ལུང་པ་འདི་གི་གཡས་གཡོན་ལ་ཡོད་པའི་མིའི་མཉམ་དུ་ཅིག་འབྲེལ་བ་ཉར། ཁོང་ཚོའི་སྐད་ཤེས། ཁོང་ཚོའི་རིག་གཞུང་འདི་ཚོ་ཤེས། མཚམས་རེ་ཕར་མཉམ་ཞུགས་བྱས། མཚམས་རེ་ཚུར་གདན་འདྲེན་ཞུས་བྱས་མཉམ་ཞུགས་བྱེད་དགོས་ཡ། དེ་མི་དང་མིའི་བར་འབྲེལ་བ་བྱེད་ཡ་འདི། ཕར་ཕྱོགས་ཀྱི་སེམས་པའི་ནང་ལོགས་ལ་ཡ་ཞུགས་ཡ་དང་། ཨ་ནི་བསམ་བློ་འགྱུར་བ་ཐེབས་ཡ་ནས་འདི་ཞེ་དྲག་ཤུགས་ཆེ་རེད་བསམ་གྱི་ཡོད། ད་ང་འདྲ་བོ་བྱས་པ་ཡིན་ན་ད་ལས་འགུལ་བྱེད་མཁན་ཡིན། ད་ད་ལྟ་བར་དུ་སློབ་གྲྭ་ཐོན་བྱས་ད་ད་ལྟ་བར་དུ་དཔེ་ཆ་ལོ་20 20 21་འདི་འདྲ་ཞིག་འགྲོ་གི་ཡོད། ད་ལས་འགུལ་རང་བྱས་ནས། ལས་འགུལ་བྱས་ནས་བཙོན་ཁང་ཁོ་ན་གཅིག་པུ་ནང་ལོགས་ལ་ཡ་ཕལ་ཆེར་གནམ་ལོ་14་ནང་ལ་ཡ་འདུག་སེ་བྱས་སྐོར་ར་ཐེབས་ཤག་དེ་མི་སོང་ཙང་ག་བ་ཕྱིན་པ་ཡིན་ནའི་ང་རྒྱ་གར་པུ་ལིས་མཉམ་དུ་འབྲེལ་བ་ཞེ་པོ་ཅིག་ཡོད་རེད། པུ་ལིས་མཉམ་དུ་གྲོགས་པོ་བསྒྲིགས་ཏེ་ད་ག་བ་ནས་ག་བ་འཛུལ་བ་ཡིན་ནའི་མར་ཐོན་པའི་སྐབས་ལ་ཨ་ནི་རྒྱ་གར་སྐོར་བྱ་བ་ཉེན་རྟོག་པ་མཉམ་དུ་འབྲེལ་བ་ཆགས་བྱས། མཚམས་རེ་ད་ཁོང་ཚོས་ཀྱིས་ཚུར་རོགས་པ་འདྲ་འདྲ་བྱེད་མྱོང་། འགྲོ་སྟངས་དང་ཅིག་ཡོད་རེད་བ། ཡར་མར་འགྲོ་བ་དེ་འདྲ་བྱས་ཙང་ཁོང་ཚོའི་མཉམ་དུ་འབྲེལ་བ་མི་མཉམ་དུ་མི་དང་མིའི་བར་འབྲེལ་བ་བྱས་ཡོད་ར། དེ་གནས་ཚུལ་འགྲེམས་སྤེལ་བྱས་པ་ལས་མི་དང་མིའི་བར་འབྲེལ་བ་བྱས་ཏེ་ཞེ་དྲག་ཅིག་གི་ཕན་ཐོགས་པ་དང་ཨ་ནི་དོན་དག་འཁྱོལ་བ་འདུག་ཁོང་ཚོས་ཀྱིས་འདིའི་གི་ཐོག་ནས་ད་སོ་སོའི་སེམས་པའི་ནང་ལ་ངེས་པ་རྙེད་པ་ཡིན་པ་སོང་ཙང་ཨ་ནི་གནས་ཚུལ་ཤེས་མིན་ལ་མ་ལྟོས་པའི་ཨ་ནི་ཅིག་ད་དེ་ལ་ཡ་རོགས་པ་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། སྐད་བཏང་དགོས་རེད། མི་སྐད་བཏང་ཨ་ཁོ་རང་རང་ངོས་ནས་ལས་འགུལ་སྤེལ་བྱས་ད་ང་ལ་ཡ་ཤོག་ཨ་ནི་ད་རྒྱ་གར་མི་ལ་འགྲེལ་བཤད་རྒྱག་དགོས་རེད་ལབ་པའི་དེ་རེད་ཤག་ཨ་ནི་ད་ང་འདྲ་བོ་ཆ་བཞག་ན་ཡིན་རྒྱ་གར་སྐད་འཚར་ལོངས་བྱས་རེད་དེ་ང་བོད་ལ་འགྲོ་མྱོང་། བོད་ནང་གི་བཙོན་ཁང་མཐོང་མྱོང་། བཙོན་ཁང་ནང་ལོགས་ལ་ཡ་བོད་པའི་བཙོན་པ་འདི་འདྲའི་ཐུག་མྱོང་། དེ་མི་སོང་ཙང་ང་རའི་ཉམས་མྱོང་གི་ཐོག་ནས་གནས་ཚུལ་ཞིབ་ཚགས་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོང་གི་འདུག་འདི་ད་ང་རའི་ད་ལྟ་ལས་འགུལ་བྱས་པའི་ནང་ནས་ཅིག་ད་ག་ལབ་དགོས་རེད། ནུས་པ་ལྡན་པ་འདི་སོ་སོའི་ཉམས་མྱོང་དང་དཔག་པའི་གནས་ཚུལ་འགྲེལ་བཤད་བརྒྱབ་ཡོང་དུས་མི་ལ་ཡ་ཨོ་ད་འདི་ཁྱབ་བསྒྲགས་གཅིག་པུ་རེད་མི་འདུག་འདི་ཁོ་རང་རང་ངོས་ནས་ཉམས་མྱོང་བྱུང་ཤག་འདི་ཁོ་རང་ངེས་པ་རྙེད་པའི་གནས་ཚུལ་རེད་ཤག་བསམ་ཡས་ཀྱི་གནས་ཚུལ་འདི་འདྲ་ཡོང་བསྡད་འདུག་ལགས་སོ། ད་དེ་ནས་རྣམ་པ་གཉིས་ཀ་ལ་ད་དྲི་བ་མཐའ་མ་ཞུ་ཡ་དེ་འདི་ཡིན། ད་ང་རང་ཚོ་ད་གཞི་རིམ་སློབ་གྲྭ་ནང་ལོགས་ལ་རེད་བ། ད་ཅིག་སློབ་གྲྭའི་སློབ་ཕྲུག་འདི་ཚོ་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་དགོས་རེད་ལབ་མཁན་གཅིག་ཡོད་རེད། ཁ་ཤས་ཀྱིས་ཆབ་སྲིད་གོ་རྟོགས་སྤེལ་ཡ་ཡོད་མ་རེད། འདི་སྤེལ་བ་རེད་ན་སློབ་སྦྱོང་འཐུས་ཤོར་འགྲོ་གི་རེད་ཟེར། ད་བསམ་ཚུལ་མི་འདྲ་བ་གཉིས་ཡོད་རེད་བ། ད་ངས་དྲི་བ་ཞུ་ཡ་འདི་རྣམ་པ་གཉིས་བལྟས་པ་རེད་ཅེ་ན། གཞི་རིམ་སློབ་གྲྭའི་ནང་ལོགས་ལ་བོད་པའི་སློབ་ཕྲུག་ཚོ་ལ་ཡ་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་འདི་སྤེལ་དགོས་ཀྱི་རེད་སྤེལ་དགོས་ཀྱི་མ་རེད། བརྩོན་འགྲུས་ལགས་ག་རེ་དགོངས་ཀྱི་འདུག་ ང་ ཆུང་དུས་ནས་བོད་ཀྱི་གནས་ཚུལ་ཨང་དང་པོ་དེ་ང་རྨོ་མོ་གིས་བཤད་མྱོང་། རྨོ་མོ་གིས་ང་ཚོ་བོད་ལ་གངས་རི་ཡོད་རེད། གཡག་ཡོད་རེད། ཨ་ནི་རི་ཐག་རིང་པོ་གི་ལ་ཨ་ནི་འབྲོང་ལབ་ཡ་ཅིག་ཡོད་རེད། འདི་འདྲས་བཤད་མྱོང་། ལབ་ཡོང་དུས་ངས་དྲི་བ་དང་པོ་དེ་ག་རེ་ཟེར་ན་གངས་ལ་ག་འདྲས་ཡོད་རེད། འདི་ཡིན་དུས་ཁོ་ཆབ་སྲིད་ཀྱི་དྲི་བ་ཞེ་པོ་ཅིག་རེད་འདུག་བ། ག་ན། གངས་ཀྱི་ལོ་རྒྱུས་མ་ཤེས་ན་ང་ཀར་ན་ཊ་ཀ་རྒྱ་གར་ཚ་བའི་ལུང་པ་ནང་ལ་ཡ་ག་རེ་ཤེས་ཀྱི་རེད། བྱས་ཙང་། རྨོ་མོ་གིས་བཤད་པའི་སྒྲུང་། རྨོ་མོས་བཤད་པའི་གི་ལོ་རྒྱུས། གཞས། ཨ་ནི་རྩེད་མོ། ཨབ་རྡོ་དང་ཐག་མཆོང་མཐེབ་ལེབ་ཚང་མ་གཞས་ཡོད་རེད་འདི་ནང་ལ། འདི་འདྲའི་གི་ཐོག་ནས་ང་སློབ་སྦྱོང་དང་པོ་འདི་ནས་བྱུང་མྱོང་ཆུང་དུས་ནས། ཨ་ནི་ང་ཚོ་ང་དཔའ་ཐུལ་གི་སློབ་གྲྭ་སློབ་གྲྭ་སློབ་སྦྱོང་བྱེད་དུས་ང་ཚོའི་དགེ་རྒན་གྱིས་ག་དུས་ཡིན་ན་ཞོགས་ཀས། བོད་པའི་གཞོན་སྐྱེས་ཚང་མ་ད་བང་བསྒྲིགས་བྱས་འཛིན་གྲྭ་བཞི་པ་ལྔ་པ་རེད། དཔྲལ་ཀོག་སྒང་ལ་ཨར་ཅིག་ཡོད་རེད་ད། ཨར་འདི་གི་རེ་ཕིའུ་ཇི་ལབ་ཀྱི་ཡོད་རེད། ང་ཚོ་སྐྱབས་བཅོལ་རེད་ད། ང་ཚོ་ལུང་པ་འདི་མ་རེད་ད། ཉི་མ་གཅིག་ང་ཚོ་སོ་སོའི་ལུང་པ་ལ་ཕར་ལོག་ཡ་ཡོང་གི་རེད། ཡིན་ནའི་འདི་ལོག་ཡ་ལ་དཀའ་ལས་རྒྱག་དགོས་རེད། འདི་དཀའ་ལས་འདི་ཅིག་གི་གྲི་མེ་མདའ་འཁྱེར་བྱས་དཀའ་ལས་རྒྱབ་ཡ་མ་རེད། དངུལ་ཕོན་ཆེན་པོ་བྱས་བྱས་རང་དབང་ཟེར་མཁན་འདི་ཉོ་ཡ་ཡོད་མ་རེད། སོ་སོའི་ངོས་ནས་དཀའ་ལས་རྒྱབ་བྱས། བོད་པ་མི་རེ་ངོ་རེ་གཅིག་གི་ནུས་པ་ལྡན་པ། ཤེས་ཡོན་གྱི་ནུས་པ་ལྡན་པ། རྒྱ་མི་གིས་སོ་སོའི་སྒང་ལ་ཡ་ཨ་ནི་བཙན་གནོན་བྱེད་མ་ཐུབ་པའི་གི་ཨ་ནི་བོད་པ་མི་རེ་ངོ་རེ་གི་འདི་འདྲའི་ནུས་པ་ལྡན་པ་ཡིན་ན་ང་ཚོ་རང་བཞིན་གྱིས་ཨ་ནི་འཚར་ལོངས་བྱས་ཡོང་དུས་ངའི་དམིགས་ཡུལ་འདི་སོ་སོའི་རྒྱལ་ཁབ་ཅིག་ཅེས་སོ་སོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཨ་ནི་བཙན་བྱོལ་ལ་ཡ་བཞུགས་མ་དགོས་བྱས་སོ་སོའི་རྒྱལ་ཁབ་ལ་གདན་འདྲེན་ཞུ་ཐུབ་ཡས་ཀྱི་འདི་འདྲའི་གི་དམིགས་ཡུལ་འདི་ང་འཛིན་གྲྭ་ལྔ་པ་ལ་ཡོད། འཛིན་གྲྭ་ལྔ་པ་ནས་ང་དམ་བཅའ་བཞག་མྱོང་། རྗེས་མ་ཆེན་པོ་ཆགས་པའི་སྐབས་ལ་ང་རྩོམ་པ་པོ་བྱེད་ཀྱི་ཡིན། འཛམ་གླིང་ཁྱོན་ཡོངས་ལ་བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་ཀྱི་ཡིན་ལབ་པའི་གི་དམ་བཅའ་བཞག་མྱོང་། ད་གལ་སྲིད་འདི་འདྲའི་གི་སློབ་སྦྱོང་ཅིག་ང་ལ་སླེབས་མེད་ན། ང་ལ་སློབ་སྦྱོང་འདི་སྤྲད་ཡོད་ན། ཁྱེད་རང་འཚར་ལོངས་བྱེད་དགོས་རེད། ལུས་པོ་ཐང་པོ་བྱེད་དགོས་རེད། དངུལ་བསགས་དགོས་རེད། ཕ་མ་སྤུན་མཆེད་རོགས་པ་བྱེད་དགོས་རེད་ལབ་པའི་གི་དམིགས་ཡུལ་ཆུང་ཆུང་ཞིག་སྤྲད་ཡོད་ན། ངའི་དམིགས་ཡུལ་འདི་མ་གཏོགས་འགྲུབ་ཀྱི་མ་རེད་བ། བྱས་ཙང་ཆུང་དུས་ནས་ཆབ་སྲིད་གོ་རྟོགས་དེ་སྤྲད་ཡོད་ན། ཆབ་སྲིད་གོ་རྟོགས་ཟེར་ནས་དངོས་ཟེར་ནས་འཁྱོག་བཤད་སྐད་ཆ་མ་རེད། དངོས་ཡོད་གནས་སྟངས་འགྲེལ་བཤད་རྒྱག་དགོས་རེད། དངོས་ཡོད་གནས་སྟངས་འགྲེལ་བཤད་མ་བརྒྱབ་པ་བྱས་བྱས་ཨ་ནི། རང་དབང་ལྡན་པའི་རྒྱལ་ཁབ་ཀྱི་མི་གཅིག་ནང་བཞིན་སོ་སོའི་མི་ཚེའི་དམིགས་ཡུལ་གཅིག་པོ་གཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་འགྲིག་མ་སོང་ང་། བྱས་ཙང་བོད་པའི་གཞོན་སྐྱེས་ལ་དངོས་ཡོད་གནས་སྟངས། བོད་ནང་གི་གནས་སྟངས་ག་འདྲས་རེད་ཤག་ཨ་ནི། བོད་པ་ཁྱོན་ཡོངས་ཀྱི་གནས་སྟངས་ག་འདྲས་རེད་ཤག་འཛམ་བུ་གླིང་ནང་ལོགས་ཆབ་སྲིད་འགྲོ་སྟངས་ག་འདྲས་རེད་ཤག་འདིའི་ཐོག་ནས་ཨ་ནི་ད་སོ་སོའི་མི་ཚེ་ནང་ལོགས་ལ་ཡ་སོ་སོའི་ཟ་ཡ་བཏུང་ཡས་ཨ་ནི་ཕ་མ་སྤུན་མཆེད་ཞབས་ཕྱི་ཞུ་ཡས་གཅིག་པུ་མ་ཡིན་པ་ཨ་ནི་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡས། ལྷག་པར་དུ་བོད་པའི་འཐབ་རྩོད་འདི་བོད་པའི་ཆོས་དང་རིག་གཞུང་རེད། འདི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་འདྲའི་གི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཐུབ་ཡས་ཀྱི་དམིགས་ཡུལ་ཆེན་པོ་ཅིག་སྤྲད་པ་ཡིན་ན་སྒེར་གྱི་མི་ཚེ་བཟོ་ཡ་དེ་ད་ལས་སླ་པོ་རེད་བསམ་གྱི་ཡོད། ད་བརྩོན་འགྲུས་ལགས་ད་ལྟ་བརྩོན་འགྲུས་ལགས་འདི་གསུངས་སོང་། ད་དཔེར་ན་ཆ་སློབ་ཕྲུག་འདྲ་ཆ་བཞག་ན་ཅིག་བསམ་བློ་འདི་མི་རྒན་པའི་བསམ་བློ་ནང་བཞིན་ཡོང་གི་མ་རེད། དཔེར་ན་ཆ་བཞག་ན་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད། ད་འགྲེལ་བཤད་བརྒྱབ་བྱས་ཕར་ཕྱོགས་ཀྱི་བསམ་བློ་འདི་ཚོར་བ་རྐྱང་རྐྱང་སླེབས་བྱས་ཡང་ཅིག་སོ་སོའི་གི་ཁ་ཡོད་ལག་ཡོད་ཀྱི་ལས་ཀ་དཔེར་ན་ཆ་བཞག་ན་ཆབ་སྲིད་ཅིག་འགྲེལ་བཤད་རྒྱག་དུས་ཅིག་ཚོར་བ་ཤུགས་ཆེན་པོ་ཡོང་ཡ་འདི་ཁོ་རང་བཞིན་རེད། འདི་ག་ལ་ཆུང་ཆུང་ཡོད་དུས་ཅིག་བསམ་བློ་བཏང་མ་ཤེས་ཁོ་ཡོང་ཡ་གི་ད་འདོད་ཀྱི་ཅིག་ཉེན་ཁ་དུ་མ་སོང་མང་ཡོད་རེད། འདི་ཡོད་དུས་མདུན་ལ་སློབ་སྦྱོང་བྱས་འདི་འཐུས་ཤོར་འགྲོ་གི་རེད་ཅེས་ཁག་ཅིག་འདི་ཞིག་ཡོད་ར། འདི་ལ་ཡང་བརྩོན་འགྲུས་ལགས་ཁྱེད་རང་ད་འདི་དྲི་བ་འདི་དཔེ་གནད་འགག་ཆེན་པོ་རེད། ད་འདི་ང་ཚོ་སློབ་གྲྭའི་ནང་ལོགས་ལ་འདི་ལབ་འདུག་བ། རྒྱ་མི་གིས་བོད་པ་རྡུང་གི་ཡོད་རེད། བོད་ལ་བསད་ཀྱི་ཡོད་རེད། ད་ང་ཚོ་གཅིག་བྱེད་དགོས་རེད་ཟེར་འདི་ཚོར་བ་རེད་ད། དངོས་ཡོད་གནས་སྟངས་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་མི་སེར་སྤེལ་ཡུལ་གྱི་ཆབ་སྲིད་འགྲོ་སྟངས་དང་། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་མ་རྩའི་རིང་ལུགས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་སྐོར་བ་སྟོང་བྱས་འགྲོ་བ། དཔེ་བྱས་ན་ཨ་མི་རི་ཀ་ནང་ཆ་བཞག་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་དཔལ་འབྱོར་ཆེ་ཤོས་ཨ་མི་རི་ཀ་རེད་ལབ་ཀྱི་ཡོད་རེད་དེ། འདིའི་རང་ནང་ལོགས་ལ་ཡ་དངོས་ཡོད་ཀྱི་མི་མང་འདི་ད་ལྟ་འདྲ་ཐབས་སྐྱོ་བོ་ཞེ་པོ་ཆགས་བྱས་རི་ཁུག་ལ་བསྡད་ཡོད་རེད་བ། འདི་འདྲའི་གི་ཉེན་ཁ་འདི་ཨ་ནི་ཆབ་སྲིད་དང་དཔལ་འབྱོར་དང་ཨ་ནི་རྒྱུ་མཚན་ལྡན་པའི་ཐོག་ནས་ཆབ་སྲིད་འགྲོ་སྟངས་ཀྱི་ཐོག་ནས་འདི་རེད་འདུག་བ། བྱས་ཙང་ཆུང་དུས་ནས་ཨ་ནི་གནས་ཚུལ་ཁྱོན་ཡོངས་ཀྱི་གནས་ཚུལ་འགྲེལ་བཤད་རྒྱབ་དགོས་འདི་གལ་ཆེན་པོ་རེད། གནས་ཚུལ་འགྲེལ་བཤད་རྒྱབ་ཡོད་ན་ཨ་ནི་ཚོར་སྣང་གཅིག་པུ་གི་ཐོག་ནས་འགྲོ་གི་མ་རེད། འདི་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དངོས་ཡོད་ཀྱི་གནས་སྟངས་འགྲེལ་བཤད་རྒྱབ་པ་འདི་དཔེ་གལ་ཆེན་པོ་རེད་ཤག་རྣམ་རྒྱལ་ལགས་ག་རེ་དགོངས་ཀྱི་ཡོད་ན། བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། སློབ་ཕྲུག་ལ་ཡིན་པ་ཆ་བཞག་ན་ངའི་མི་འདི་བོད་པའི་སློབ་ཕྲུག་ལ། ད་ག་རེ་ཟ། ང་ཚོ་སྲིད་ཀྱི་སློབ་སྦྱོང་ཞུ་ཡ་ཞུ་ར། དེ་སྤྲད་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ར། གལ་ཏེ་ཁྱེད་རང་བོད་པའི་མི་རིགས་ཡིན་པ་ཅིག་ར། བོད་པའི་ཁྱེད་རང་ཚོ་ལ་ལོ་རྒྱུས་ཡོད་པ་ཅིག་ར། ག་རེ་ཟ། ལོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་ཡོད་པ་ཅིག་ལུང་པ་དེ་བཞག་བྱས་སླེབས་ནས་དེ་སྐྱབས་བཅོལ་སླེབས་པ་དེ་ཚོའི་གི་གལ་ཏེ་ལོ་རྒྱུས་ ཚང་མ་ལོ་སྤུ་གུ་དེ་ཚོ་བཤད་པ་ཡིན་ན་ངས་དངོས་གནས་སྤུ་གུ་དེ་ཚོ་ཤུགས་རྐྱེན་ཞིག་ཐེབས་འགྲོ་གི་རེད་བསམ་གྱི་འདུག་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་ནང་བཞིན་ངེད་ཀྱི་ག་རེ་ཟ་བསམ་ཚུལ་འདི་ཡིན། ཨ་ནི་སྤུ་གུ་གཅིག་ལ་ད་སློབ་ཕྲུག་གཞོན་སྐྱེས་གཅིག་ལ་འདི་བསླབ་དུས་ཡོད་རེད་བ། ཆབ་སྲིད་ཀྱི་སློབ་སྦྱོང་སྤྲད་དུས། སློབ་སྦྱོང་སྤྲད་མཁན་དེ་ཏོག་ཙམ་སོ་སོའི་གི་ལངས་ཕྱོགས་རང་མེད་པ་བྱས། འདི་འགྲིག་རེད་དང་མ་ལབ་པ་བྱས་རེད་བ། འགྲོ་སྟངས་དེ་འདྲས་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ཐོག་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན། ང་ཚོའི་ག་རེ་ཟ་ད་ཐོབ་ཐང་འདི་ཡོད་རེད། འདིའི་ནང་ལོགས་མིག་བལྟས་པ་ཡིན་ན་ང་རང་ཚོ་ལ་བོད་མི་ལ་འདིའི་ཐད་ལ་གྱོང་རག་གི་ཡོད་རེད། འདིའི་ཐད་ལ་གྱོང་རག་གི་ཡོད་རེད་ཅེས་རྒྱུ་མཚན་ལྡན་པའི་ངོས་ནས་བཤད་པ་ཡིན་ན། སློབ་ཕྲུག་ཁོ་རང་ཚོ་ལངས་ཕྱོགས་འདིར་དང་ལངས་ཕྱོགས་འདིར་དང་མ་བཤད་པ་བྱས་རེད་བ། ད་ག་རེ་ཟ་རྒྱུ་མཚན་ལྡན་པའི་ངང་ནས། རྒྱལ་སྤྱིའི་ཁྲིམས་ཐོག་ངོས་ནས་བཤད་པ་ཡིན་ན། བསམ་བློ་འཁོར་ཡ་ཅིག་རེད་བསམ་གྱི་འདུག་ཡང་སྤུ་གུ་ཆུང་ཆུང་རེད། ཨ་ནི་སློབ་སྦྱོང་ནས་ཕར་བསམ་བློ་འཁྱེར་འགྲོ་གི་རེད། དེ་འདྲའི་གཞན་དགོངས་པ་བཞེས་ཞུ་བ་ཡིན་ན་དངོས་གནས་ད་སྤུ་གུ་སྤུ་གུ་རང་དེར་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་ཆུང་ཆུང་ཡིན་པ་ཡིན་ནའི་དངོས་གནས་བསམ་བློ་བཏང་ཡ་གི་ནུས་པ་ཡོད་རེད་བསམ་བྱས་དེ་འདྲ་བཤད་པ་ཡིན་ན། ག་ལེ་ག་ལེ་བྱས་བྱས་ཡང་ཁོ་རང་ཚོས་ང་ཡི་འགན་ཅིག་ཡོད། འགན་ཅིག་ཡོད། ག་རེ་ཟ་ང་ཚོ་འཐབ་རྩོད་འདི་བདེན་པའི་འཐབ་རྩོད་ཡིན་བསམ་པའི་དངོས་གནས་ཀླད་པ་ནང་སླེབས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ཡང་ང་ཚོ་རྒྱལ་སྤྱིའི་ཁྲིམས་ཐོག་ནས་འགྲེལ་བཤད་མ་བརྒྱབ་ན་བདེན་པའི་འཐབ་རྩོད་རེད། བདེན་པའི་འཐབ་རྩོད་རེད་ལབ་བྱས་སྒང་ནས་གོ་བསྡད་རེད་བ། བྱས་ཙང་ག་འདྲས་བདེན་པའི་འཐབ་རྩོད་ཡིན་པའི་མ་ཤེས་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་བྱས་ཙང་སློབ་ཕྲུག་ལ་དེ་ཚོ་བསླབ་པ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་ཡིན་གཅིག་ང་ཚོ་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ད་ཆབ་སྲིད་ཀྱི་སློབ་སྦྱོང་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་ཆབ་སྲིད་སློབ་སྦྱོང་ཞོར་དྲང་བདེན་ངང་ནས། འདི་ག་རེ་ཟ་སོ་སོའི་ལངས་ཕྱོགས་གཅིག་པུ་མེད་པ་བྱས་དྲང་པོའི་ངང་འདི་འདྲ་བཤད་ཡ་དེ་ངས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལགས་སོ། ད་རྣམ་པ་གཉིས་ཀ་གསུང་ཡ་བྱས་ན་ཅིག་གཞི་རིམ་སློབ་གྲྭའི་ནང་ལོགས་ལ་ཆབ་སྲིད་གོ་རྟོགས་ཟེར་དགོས་རེད། ད་བདེན་པའི་གི་ཅིག་དངོས་ཡོད་གནས་ཚུལ་འདི་ཅིག་ར་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གསུང་གི་ཡོད་ར། ལགས་སོ། ཨ་ནི་མཚམས་འདི་ནས་ད་རིང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་བོད་པའི་གི་གཞོན་སྐྱེས་དང་བོད་ཀྱི་འཐབ་རྩོད་ཟེར་བའི་བརྗོད་གཞི་འདིའི་སྐོར་ལ་ཡིན། ཨ་ནི་ད་རིང་ང་ཚོ་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་འདི་ཨ་ནི་དུས་རྒྱུན་དུ་ནས་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་ཡང་དངོས་ཤུགས་བརྒྱུད་གསུམ་ཐོག་ནས་ཅིག་སེམས་ཁུར་རེ་ཕྱག་ལས་གནང་མཁན་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལྷ་རྒྱ་རི་གཉིས་ཡིན། ཨ་ནི་རྣམ་པ་གཉིས་ང་ཚོའི་ལས་རིམ་ནང་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།